ཨོ། དེ་རིང་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་དཀོན་མཆོག་གིས་བལ་ཡུལ་ནས་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་དེ་རིང་ཡང་གུས་པ་དཀོན་མཆོག་དགོན་ལྕགས་ཁེལ་སོང་། ད་ག་ལ་ན་གུས་པ་དཀོན་མཆོག་ཡང་ག་ལ་ན། ལས་ཀ་ཅིག་འགོ་ཚུགས་ཚར་དུས་ཙམ་པ་ལ་ཧབ་ཏ་ཧབ་ཏ་ལ་མ་བཟོད་ན་ནི་ཡང་སྦྱིན་བདག་ལ་བཀའ་བཀྱོན་གནང་གི་འདུག་ཨ། སྦྱིན་བདག་ལ་བཀའ་བཀྱོན་གནང་གི་འདུག་ཨ། འདི་ནང་བཞིན་ང་རང་ཚོ་གི་ལས་ཀ་ཅིག་འགྲོ་དུས་ཙམ་པ་ལ་ཡང་དུས་ཚོད་ཏག་ཏག་དང་མ་བྱུང་ན་བཀའ་བཀྱོན་གནང་གི་འདུག་ཨ། འདི་ནང་བཞིན་གཅིག་པ་གཅིག་རྐྱང་བཀའ་བཀྱོན་གནང་གི་རེད་བ། དེ་བྱས་ནས་དེར་གུས་པ་དཀོན་མཆོག་དགོན་ནས་བཅག་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཚང་མ་བདེ་པོ་བདེ་ཤང་ཡིན་གྱི་རེད། བཀྲ་ཤིས་བདེ་ལེགས་ཡོད། ཡང་གུས་པ་དཀོན་མཆོག་ཡང་དེ་རིང་ཞུ་བ་ནང་བཞིན་རེད་བ། ནམ་རྒྱུན་རྟག་པར་འགྲོ་རེད་བ། ད་ཞུ་བསྡད་དགོས་རེད་བ་ཡ། ད་ང་ཚོ་གི་རྡོག་རྡོག་བཤད་ན། ད་ང་རང་ཚོ་ཁ་ཐུག་ཅིག་བཤད་ན། ང་ཚོ་ཡུ་ཊུབ་པར་ལབ་ན་ག་ལབ་ན། ད་ཡུ་ཊུབ་བཟོ་མཁན་རྣམ་པ་གི་ཡང་རེ་སྐུལ་འདྲ་བོ་ཅིག་ལས་དུས་ང་ཚོ་སློང་བསྡད་ཡོད་རེད་བ། ད་དེ་སློང་རྒྱུ་འདྲ་བོ་གཅིག་པ་འདྲ་བོ་རེད་རེད། ཡིན་ད་རེད་བ་ཡ། མིང་སྙིང་རྗེ་བོ་འདྲ་བོ་ཅིག་ལབ་ཁ་ཅིག་མི་འདུག་རེད་བ་ཡ། ད་ལྟ་བར་དུ་སབ་སི་ཀ་རབ་ད་ལྟ་ཁ་སང་གི་ང་ཚོ་ངས་བཟོས་ནས་བྱས་ནས་དཔེ་ཡག་པོ་ཆགས་སོང་། དེ་ངས་དེ་རྒྱབ་སྐྱོར་ཡག་པོ་གནང་སོང་། ཚང་མ་ལ་ཐུགས་རྗེ་ཆེ། སབ་སི་ཀ་རབ་གནང་རྒྱུ་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ཞུ་གཟིགས་ན་གཟིགས་དེ་ངས་རྣམ་པ་མང་པོ་ཞིག་འདུག་ཨ་ནི་ངས་ཨེ་ན་ལའིཛ་ན་ལྟ་དུས་ཙམ་པ་ལ་བརྒྱ་ཆ་100་ནས་སབ་སི་ཀ་རབ་གནང་ཚར་རྒྱུ་གི་གཟིགས་རྒྱུ་དེ་བརྒྱ་ཆ་40་འདྲ་བོ་རེད་ཤག་ཨ་ནི་སབ་སི་ཀ་རབ་མ་གནང་རྒྱུ་དེ་མང་ང་འདུག་60་འདྲ་བོ་རེད་ཤག་ཨ་ནི་ཁྱོད་རང་ཚོ་ད་ཕལ་ཆེར་ཡང་ངའི་སྐད་ཆ་དེ་རྣ་བ་ད་100་ནས་100་མ་འགྲོ་ན་བར་དུ་སབ་སི་ཀ་རབ་གནང་ཡིན་ས་མ་རེད་བ། ཡིན་ནའི་ད་ངས་གང་ཐུབ་ཐུབ་ཐབས་ཤེས་བྱེད་ཀྱིན་ད་རེད་བ། ཁྱོད་རང་ཚོ་གཟིགས་མཁན་རྣམ་པ་ཚོ་ལ་ཨ་ནི་ངས་གང་ཐུབ་ཐུབ་ད་མུ་མཐུད་བཟོ་གི་རེད། ཨ་ནི་གལ་སྲིད་རྣ་བ་འགྲོ་ན་སབ་སི་ཀ་རབ་གནང་རོགས་བྱེད། ཨ་ནི་གཟིགས་པ་ཙམ་གྱིས་ཐུགས་རྗེ་ཆེ་ཡོད་རེད་བ། གུས་པ་དཀོན་མཆོག་གི་རེད་བ། ལགས་སོ། ཨ་ནི་ཁ་སང་ངས་ཀྱི་ཉེ་ཆར་མཐའ་མ་དེ་ལ་ངས་ཀྱི་ང་རང་གཉིས་ཀྱི་ངའི་སྐྱེ་དམན་དང་ང་གཉིས་ཐུག་པའི་གི་སྐབས་ལ་ཡང་བི་ཌིའོ་ཅིག་བཟོས་རེད་བ། བརྙན་ཐུང་ཅིག་བཟོས་དུས་ཙམ་པ་ལ་ཚང་མ་དགའ་པོ་ཞེ་དྲག་བྱས་ཤག་ཨ་ནི་ཀོ་མེན་ཊི་དཔེ་ཡག་པོ་དེ་འདྲ་སྤྲད་ཤག་ཐུགས་རྗེ་ཆེ། ཨ་ནི་བི་ཌིའོ་གཞན་པ་ཤོར་ཊི་ལ་ཁ་ཤས་ཀྱིས་དཔེ་ཡག་པོ་དེ་འདྲ་བྲིས་ཤག་དགའ་གི་འདུག་ག་ལ་ན་ང་ཚོ་གི་དཀའ་ལས་ཏིས་རྒྱག་གོ་རེད་བ། ད་ག་དཀའ་ལས་ཅེས་མེད་བ་ཅེས་མ་རེད་བ། དཀའ་ལས་ཏིས་ད་རྒྱག་གོ་རེད་བ། དཀའ་ལས་ཏིས་ག་ལ་ཡང་སྙན་པོ་འདྲ་བྲིས་ན་དགའ་གི་འདུག་ཁ་ཤས་ཀྱིས་ཡང་ནག་པོ་འདྲ་བྲིས་གི་འདུག་ང་གས་མ་ཡིན་བྲིས་གི་མི་འདུག་ཁྱེད་རང་ཚོ་བྲིས་བྲིས་ག་རེ་བྲིས་ནས་ཁྱད་པར་གང་ཡང་མ་རེད་བ་ཡ། ག་དུས་ནས་ལབ་གི་འདུག་ཨ་ནི་ག་བ་ཡིན་ནས་100་ནས་གཉིས་གསུམ་ཅིག་ཡོད་རེད། ཙག་ཙིག་བྲིས་དེ་ངས་ང་ཚོ་ཡག་ལ་མང་ང་རོགས་པ་བྱེད་མཁན་མང་ང་ཡོད་ན་དེ་ལ་བསྡད་དགོས་རེད་མ་གཏོགས། གཅིག་གཉིས་གསུམ་ཅིག་ཡོད་རེད། དེ་ལ་སེམས་པ་སྐྱོ་བསྡད་ན་ནི་ཡར་རྒྱས་འགྲོ་གི་མ་ལབ་ཀྱི་འདུག་ད་ཅི་དང་རོ་ཡ། དེ་བྱས་ན་ང་ཁྱད་པར་སྐྱེ་མི་འདུག་རོ་ཡ། ལགས་སོ། ཨ་ནི་ཁ་སང་ནས་སབ་སི་ཀ་རབ་གནང་མཁན་ཚང་མ་ཐུགས་རྗེ་ཆེ། དེ་རིང་གུས་པ་དཀོན་མཆོག་བཅར་དེ་ཡང་བརྗོད་བྱ་ལབ་རོ། ད་དེ་ང་རང་གི་ག་ལབ་རོ་བསམ་བློ་གཏོང་སྟངས་རོ་ཅིག་ཡིན་ད་རོ། ང་རང་གི་བསམ་ཚུལ་རོ་ཅིག་རོ་ཡ། དེང་སང་བསམ་ཚུལ་གཅིག་པོ་མ་རེད། ད་དེ་དངོས་གནས་རོ་མཐོང་བསྡད་ཀྱི་ཡོད་རེད། མང་ཆེ་གི་ཡོད་ཧ་གོ་བ་ཅིག་ཡང་མ་ལབ་རོ་ཅིག་ཡིན་ནའི་མང་པོ་གིས་ལབ་གི་ཡོད་རེད། ཡིན་ནའི་ཡོད་ད་དེ་རིང་ང་རང་གི་བསམ་ཚུལ་བརྒྱུད་ནས་ཡང་ཅིག་ལབ་ཀྱི་ཡིན་ད་རོ་ཡ། འདི་སྒང་ལ་ཡོད་ད་འདི་ང་ཚོ་ཡང་སྤྱིར་བཏང་བསམ་ཚུལ་ཅིག་བྱས། འདི་སྒང་སེམས་ཁྲལ་བྱེད་དགོས། ད་འདི་དངོས་གནས་ངས་ཀྱིས་མཐོང་བསྡད་ཀྱི་འདུག་ཡིན་ནའི་ང་རང་མཐོང་དུས་ཡང་མཐོང་བསྡད་ཀྱི་འདུག་རོ་ཡ། ཁྱོད་རང་ཚོ་ག་འདྲ་མཐོང་གི་ཡོད། འདི་སྒང་ལ་ངས་ཅིག་ཞུ་གི་ཡིན་ད་རོ་ཡ། ཡིན་ནའི་གུས་པ་གིས་ཡང་ངས་ཀྱི་བརྒྱ་ཆ་100་འགྲིག་སྐྱོ་དེ་འདྲ་བཤད་འདུག་མ་རེད། ངས་ནོར་འཁྲུལ་ཡོང་གི་རེད་རོ་ཡ། ད་ཡང་ངས་ལབ་སོང་། ང་འཛིན་གྲྭ་ལྔ་པ་དྲུག་པ་ནས་འཇོན་མི་འགྲོ་ཡོད་མ་རེད། ཡང་བརྒྱ་ཆ་100་འགྲིག་གི་མ་རེད། ལྔ་པ་དྲུག་པ་ནོར་ན་གལ་ཡོད་མ་རེད། ཡང་ཞེ་པོ་ཅིག་མཐོ་པོ་ཅིག་འདྲ་མ་འདྲ་ཅིག་བཤད་བསྡད་ན་ཡང་འགྲིག་མ་རེད། དེ་ངས་ཀྱི་ང་རང་ཡུ་ཊུབ་ཀྱི་པི་ལེཊ་ཕོམ་ཅིག་ཡོད་དུས་ཙམ་པ་ལ་ང་རང་གི་བསམ་ཚུལ། Just as my view. Okay, view. རོ་ཡ། འདི་ག I'm also Tibetan. ང་བོད་པ་གཙང་མ་གཙང་རྐྱང་ཞིག་ཡིན་དུས་ཙམ་པ་ལ་ཡང་བོད་པའི་སྒང་ལ་ང་རང་ཡུ་ཊུབ་ཅིག་ངས་ཀྱི་ང་རང་གི་བསམ་ཚུལ་ཞུ་ཆོག་རོ་ཡ། ང་ཚོ་དམངས་གཙོ་རོ། འདི་དེ་རིང་ང་ཞུ་གི་ཡིན། འདི་སྒང་ཞུ་གི་ཡིན་རོ་ཡ། ལགས་སོ། ཨ་ནི་དེ་རིང་གི་གུས་པ་གི་བརྗོད་བྱ་དང་ཊོ་པིག་འདྲ་ལབ་ན་ད་ཨ་ནི་རྡོག་རྡོག་ཅིག་མེད་རོ་ཡ། ཨ་ནི་བརྗོད་བྱ་འདི་སྒང་ལ་ཡང་ག་འདྲའི་བྱེད་དགོས་ངས་ཀྱི་ད་འདི་བོད་གཞུང་ཡོད་རེད། ད་གཞོན་ནུ་ཚོགས་པ་ཡོད་རེད། NGO མང་པོ་ཡོད་རེད། འདི་ཁོ་རང་ཚོ་གཟིགས་འགྲོ་གི་རེད་བ། ཡིན་ནའི་ང་རང་བོད་པ་ཅིག་དང་ཅིག་ཡིན་དུས་ཙམ་པ་ལ་སེམས་འགུལ་བྱེད་དུས་ཙམ་པ་ལ་ཨོ་ཁེ། ངས་ཨེགས་པི་རེས་བྱེད་དགོས་རེད་ཡ། ང་རང་གི་མཐོང་མགྱོགས་པ་རེད་ཡ། ལགས་སོ། ཨ་ནི་དེ་རིང་ངས་ཀྱི་གུས་པ་གི་དཀོན་མཆོག་གི་ཞུ་ཡས་འདི་ག་རེ་ཡིན་ལབ་ན། ད་སྤྱིར་བཏང་ད་ང་རང་ཚོ་གི་ད་འདི་ཆགས་ཡ་འདི་ག་རེ་ལབ་ན་བོད་ནས་ཕེབས་མཁན་ཉུང་དྲགས་ནས་རེད་ཡ། འདི་གི་ད་དཀའ་ངལ་ཆགས་འགྲོ་གི་འདུག་ཨ། ལགས་སོ། འོན་ཏེ་ད་ཁྱོད་རང་ཚོ་ངས་འདི་ལབ་ཙང་ཧ་གོ་ཡོད་ཀྱི་རེད་ཡ། ག་རེ་ལབ་ངེས་འགྲོ་ལབ་ན། ད་དེང་སང་ང་རང་ཚོ་རེད་ད་ར། སྔས་མ་ཡིན་ན་ད་ང་ཚོ་ང་འགྲོ་ཡིན་ན་93། ད་ང་ཚོ་སྤུན་ཀྱག་93་སླེབས་རེད། ཨ་ནི་ནས་ང་བལ་ཡུལ་འགྲོ། བལ་ཡུལ་ནས་ཨ་ནི་རྒྱ་གར་ག་པར་འགྲོ་དགོས་ན་ར། ང་ཚོ་འགྲོ་ཡིན་ན་དྷ་རམ་ས་ལ་ནས་ལས་ང་བཏང་འདུག་བྱས། སློབ་གྲྭ་ག་པར་འགྲོ་དགོས་ན། TCV འགྲོ་དགོས་ན། སུ་ཇཱ་དང་བོད་གཞུང་ག་པར་བཏང་འགྲོ་དགོས་ན་སོ་སོ་འགྲོ་ཡ་དེ་ཡོད་མ། ད་དེ་དུས་སྤང་སྤང་རྒྱག་ད་ང་ཚོ་སྤང་གོ་མ་ར་མ་ལམ་འགྲིག་གོ། རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ད་བཏང་ཡོང་གི་འདུག་བ། ཕར་འགྲོ་ཚོ་ཚོ་མི་འགྲོ་བྱ། ད་དེང་སང་ད་མི་འདུག་བ། ཡོད་མ་རེད་བ། ཅིག་དང་མཁྱེན་མཁན་མ་རེད། མང་ཆེ་མཁྱེན་མཁན་རེད། ད་བོད་པ་ཚང་མ་མཁྱེན་མཁན་མ་རེད་རེད་བ་ཡ། ད་དེང་སང་བལ་ཡུལ་གྱི་སྣེ་ལེན་ཁང་ལ་ཁ་སང་ང་ཚོ་ཉེ་ཆར་དུ་འགྲོ་ཡིན་པ་མི་མི་འདུག་ སྣེ་ལེན་ཁང་སྟོང་པ་སྟོང་རྐྱང་རེད་ད། དེ་ནང་བཞིན་རྡ་རམ་ས་ལ་ལ་འགྲོ་ཡིན། སྣེ་ལེན་ཁང་སྔོན་མ་དང་པོ་དེ་རྡ་རམ་ས་ལ་དེ་ཇོ་གི་པར་གི་རོཌ་ཨོ་ཨ་སི་ཏོ་ཅིག་ལ་ཡོད་ཨ། དེ་སྒོ་རྒྱག་ས་རེད། ཨ་ཙི་གསར་པ་ཅིག་བཟོས་ཡོད་རེད། གསར་པ་ཅིག་མ་གོ་ཨ། ཨོ་ད་མ་ནི་མ་ཅིག་ནོར་བུ་གླིང་ག་ཨོ་ཨ་ཏོ་ཅིག་བཟོས་ཡོད་ས་རེད་རོ་ཡ། ཡིན་ནི་བཟོས་ནི་ག་ཅོ་མི་མེད་ན་ཆོ་ཡོད་མ་རེད་བ། འདི་རེད་རོ་རེད་ད། ཁ་ཅེ་མི་འདུག་རོ་བ། ཡིན་ནའི་ངེད་ཀྱི་སེམས་འཚབ་ལབ་དགོས་རེད། ཨོ་ཀེ། ད་ང་ཚོ་སེམས་པ་སེམས་ཁྲལ་འདྲ་ཅིག་ག་རེ་ལབ་ན། ད་ང་ཚོ་ད་ལྟ་བོད་ལ་སླེབས་མཁན་མེད་ནའི་འདི་ཡོད་རོ་ད། རྒྱ་གར་ལ་བསྡད་མཁན་ཡོད་རོ། རྒྱ་གར་ལ་བོད་པ་མང་པོ་བསྡད་ཤག་ཡོད་རོ། སྤུ་གུ་མང་པོ་རྒྱ་གར་ལ་བསྡད་དེ་དུམ་དེ་མ་ཁྱོད་ཆང་ས་རོ་ཞིག་སྤུ་གུ་རོ་ཞིག་སྐྱེ་རུག་རོ་ཡ། ཡིན་ནའི་མི་འགྲོ་ཞིག་སྐྱེ་སྤུ་གུ་སྐྱེ་རུག་རོ། མི་འབོར་ཡ་སྔོན་མ་ད་ང་ཚོ་འབུམ་དྲུག་ལ་འདས་མ་ར་ད་མང་འགྲོ་ཚར་ཡོད་རོ་ཡ། ད་ཕལ་ཆེར་མང་ཆེ་ད་ཕྱི་རྒྱལ་འགྲོ་ཚར་རོ་ཡ། ད་ངེད་ཀྱི་སེམས་འཚབ་ལ་དེ་ག་རེ་འདུག་ལབ་ན། ད་ངེད་ཀྱི་ཁྱོད་རང་ཚོ་ལ་ཅིག་ང་རང་གི་བསམ་ཚུལ་ད་གོ་རྒྱུ་བོ་རེད། ད་ཡང་ང་རང་གི་ད་ག་ཟེར་ནས་བཤད་དེ་མ་ར་ད་ག་རེ་སོ་སོ་ག་རེ་བཤད་བཤད་མ་རོ་ཡ། ད་ང་ཚོ་གི་དངོས་གནས་རེད་ད། ད་ང་རང་ཚོ་སློབ་གྲྭ་འགྲོ་ཞིག་རོ་ཡ། སྔོན་མ་ང་རང་སློབ་གྲྭ་འགྲོ་ས་ནས་འགོ་ཚུགས་དགོས་རོ། ང་ཚོའི་སློབ་གྲྭ་ལ་Tibetan Homes Foundation འགྲོ་ཞིག་ལབ་རོ། ད་Tibetan Home School ལབ་ནས་རོ་ཡ། Tibetan Homes Foundation འགྲོ་ཞིག་ད་དེ་ལ་དེང་སང་ག་རེ་ལབ་ན་སྔོན་མ་ཡིན་ན་ང་ཚོ་ཁྱིམ་ཚང་ལ་ཁྱིམ་ཚང་ག་ཚོད་ཡོད་རེད། སྤུ་གུ་མང་དྲགས་ནས་ཁྱིམ་ཚང་སྔོན་ལ་28་རོ་ཅིག་ཡོད་རེད། མཇུག་ལ་མང་འགྲོ་ནས་ཁྱིམ་ཚང་29 30 31 31་ད་བཟོས་ཀྱི་མ། 30་བར་དུ་ང་ཡོད་དུས་30་བར་དུ་རེད། ད་ཡང་རྗེས་ལ་ག་རེ་བཟོས་ཨ་མ། 30་བར་བྱས། SO་11་བྱས། ཨ་ནི་Boys Hostel Girls Hostel་ཁ་ཁ་བྱས། ཨ་ནི་VTC ཡོད་རེད། VTC དེ་ག་ལ་Vocational Training Center ལབ་རོ། ལག་ཤེས་སྦྱང་ས། ཨ་ནི་སློབ་གྲྭ་ནས་ཡང་ཅེས་མ་ཡོང་། ཨ་ནི་སློབ་སྦྱོང་སྒང་ལ་ཡང་སྐྱོ་པོ་ཡོང་སྲིད་རེད་བ། ཁ་ཤས་ཡོང་དུས་ཙམ་པ་ལ་ཁོ་རང་ཚོ་ཕར་ལག་ཤེས་སྦྱང་ག་བཏང་གི་འདུག་བ། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་བ། ད་གི་དཔེ་ཞིམ་པོ་ཡག་པོ་ཞེ་དྲག་བཟོས་ཡོད་རེད། ད་དངོས་གནས་སམ་དེ་འདྲའི་རྒྱ་གར་ལ་ཕིས་རྒྱག་ས་སློབ་གྲྭ་དེ་འདྲ་ལས་བསམ་གནང་མཁན་དེ་འདྲ་ཡོད་མ་རེད། ད་ང་ཚང་མ་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་ཚང་མ་བཟོས་ཤག་ད་སོ་སོ་འཇོན་ཐང་ཡོད་ན་རེད། ད་ར་འཇོན་ཐང་ཡོད་ན་ཨ་འདྲ་རུ་བཟོས་ཤག་རོ་ཡ། དེ་བྱས། TCV ལས་ད་ག་རང་རེད། ད་TCV ང་ཚོ་ཆེ་ཤོས་དེ་མ་སུ་རི་དང་TCV འགྲོ་ཅི་རེད་རོ། ཨ་ནི་CST དང་ཨ་ནི་ཙག་ཙིག་མང་པོ་ཡོད་རེད། བྷ་རན་ཆི་བྱས་ནས་ཨ་ནི་ཕར་ཡན་ལག་བྱས་ནས་མང་པོ་ཆགས་བསྡད་རོ་ཡ། ད་ཡིན་ནའི་དེང་སང་ད་བོད་ནས་གསར་པ་འབྱོར་མཁན་མེད་དུས་ཙམ་པ་ལ་གསར་འབྱོར་ལབ་ད་ཁ་ཤས་ཀྱིས་སྔོན་མ་ང་ཚོ་རྒྱ་གར་ལ་བསྡད་རྒྱུ་ང་རྗེས་ལ་ཧ་གོ་སོང་བ། ང་རྗེས་ལ་མེད་ང་ཀོ་ལེཇ་ཐོན་ངས་ཧ་གོ་སོང་བ། སྔོན་མ་ཁོང་ཚོ་གིས་རྒྱ་གར་ལ་སྐྱེ་རྒྱུ་དེ་ཚོ་རྙེད་ཙང་ནས་གསང་སྤྱོད་གསང་སྤྱོད་འགྲོ་ལབ་ད་གསང་སྤྱོད་ལབ་རྒྱུ་འགྲོ་འདུག་ང་ཚོ་གིས་མཚམས་མཚམས་ཀྲོ་ལེ་ལ་གསང་སྤྱོད་འགྲོ་ལབ་ཡ། གསང་སྤྱོད་མ་རེད་འདུག་ད་ཁྱོད་རང་ཚོ་ད་ལྟ་བར་དུ་ཡང་ཕྱི་རྒྱལ་བསྡད་རྒྱུ་ནས་གསང་སྤྱོད་གསང་སྤྱོད་ལབ་ཡ་ཡོད་མ་རེད། ད་ཚིག་དེ་ནོར་འདུག་ད་ཁེ་ངེ་ཡོད་རེད་ཡ། མིང་འདི་ནི་གསར་འབྱོར་རེད་ཤག་གསར་འབྱོར་གསར་པ་འབྱོར་རྒྱུ་རེད་བ། གསར་པ་འབྱོར་རྒྱུ་ལ་གསར་འབྱོར་ལབ་རེད་མ་གཏོགས་ཨ་ནི་ཁྱོད་ལ་གསང་སྤྱོད་གསང་སྤྱོད་ལ་བཟོས་བཞག་ད་ཨ་ནི་ཆེད་ལས་རྒྱག་ཡ་བྱེད་དོ། ཁྱོད་རང་ཚོ་ཆེད་ལས་རྒྱག་སྟངས་དེ་འགྲིག་གི་ཡོད་མ་རེད་ད་རེད་བ་ཡ། ཁྱོད་རང་གིས་ཡར་མར་ལྟ་ད་ལྟ་ཞིབ་ཕྱི་རྒྱལ་ལ་ཨིན་ཇི་དེ་ཨིན་ཇི་རྫུན་མ་འདྲ་ཞིག་རྒྱག་ག་བྱས་ནས་ཁྱོད་རང་པཱ་ལགས་ཨ་མ་ལགས་སྤོ་བོ་མོ་ཅིག་ལྟ་ད་ཅིག་དེ་གསར་འབྱོར་ཅིག་རེད། དཔེ་ཚུར་འབྱོར་ནས་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཁྱོད་ཚོ་འོན་ཏེ་ཆགས་ད་ལྟ་ཨིན་ཇི་སྐད། ཝེ་ཝེ་ག་རེ། བོད་སྐད་རྒྱག་ནི་དེ་ལ་ཅིག་ཡང་ཡང་just joking, okay. དེ་ཚོ་ཆགས་ཤིག་ད་ཊོ་པིག་ཁ་ཁ་འགྲོ་འགྲོ་འདུག་ད། ད་ང་ཚོ་གི་ད་ལྟ་ག་རེ་ཅིག་ངས་ལབ་ཉེ་འགྲོ་སོང་ལབ་ན། ཨ་ནི། མི་གཅིག་གིས་ད་བོད་གཞུང་གི་ཡིན་ན་NGO ཡིན་ན་མི་གཅིག་གིས་འདི་བྱས་ཤག་སར་ཝེ་བྱས་ཤག་རེད་བ་ཡ། སར་ཝེ་བྱས་རེད་བ། ད་དེང་སང་བོད་པ་ལ་ག་ཚོད་འདུག་ད་འདི་ངས་ཀྱི་ཁོ་གི་བྱེད་རྒྱུ་དེ་ད་ལྟ་མ་རེད། ད་ངས་ཀྱི་ཕལ་ཆེར་ལོ་གཅིག་སྔོན་ལ་མཐོང་སོང་། ཁོས་སར་ཝེ་བྱེད་ཀྱི་ལོ་གཅིག་ལོ་གཉིས་སྔོན་ལ་མཐོང་ཡོད་ཀྱི། ཁོ་གི་ངས་ཨིན་ཊར་ནེཊ་ཕེ་སི་བུག་ནང་མཐོང་སོང་། ཁོ་རང་གི་ཁོ་རང་རང་འགྲོ་འདུག་མི་ལ་སར་ཝེ་ལ་དུ་མ་འགྲོ་ནས་ལྟ་ནས་འགྲོ་དགོས་རེད་མ་གཏོགས་ང་ཚོ་གི་མ་འགྲོ་ག་ལ་ནི་ཤེས་དེ་མ་རེད་བ། ཨེ་འདྲ་རེད་ཤག་རེད་ཤག་ལབ་མི་དེ་ཡང་འགྲོ་འདུག་ཡ། མི་དེ་འགྲོ་ནི་གོ་ནི་ང་ཡི་ལག་པོ་རེད། ད་གཞན་མ་ང་ད་འགྲོ་མེད་ཡ། མི་དེ་འགྲོ་འདུག་བ། འགྲོ་དུས་ཙམ་པ་ཁོ་གི་ད་སར་ཝེ་བྱེད་དུས་ཙམ་པ་ལ་རྒྱ་གར་TCV ལ་ཕྱིན་ཡིན་ས་དང་ཤོད། TCV ལ་འགྲོ་དུས་ཙམ་པ་ལ་ད་TCV ལ་ཁྱིམ་ཚང་འགྲོ་འདི་ཡོད་ར། ཁྱིམ་ཚང་ཡོད་ར། ད་མང་པོ་འགྲོ་རྒྱུ་ཡོད་རེད། ཁོ་གི་སར་ཝེ་བྱེད་འདུག་བ། ཨ་ནི་སར་ཝེ་བྱེད་དུས་ཙམ་པ་ལ། བོད་པའི་སྤུ་གུ་100%ནི། བོད་པའི་སྤུ་གུ་100%ནི། 30མི་འདུག་ས། 30མི་འདུག་ས། གཞན་པ་ཚང་མ་གཞན་པ་ནི། གཞན་པ་ཚང་མ་ད་གཞན་པ་ལབ་ན་ཧི་མ་ལ་ཡན་རེད་དོ། ཧི་མ་ལ་ཡན་རེད་དོ། སྔོན་མ་ཡིན་ན་ང་ཚོ་ཧི་མ་ལ་ཡན་ད་འདི་ཚོ་ལུ་གུ་སྐོར་ཡོད་མ་རེད། ད་མ་སུ་རི་ཡིན་ན་ང་ཚོ་དང་ཤོས་འགྲོ་མི་ཡོད་རེད། བོད་རྒྱལ་བ་རིན་པོ་ཆེ་གསུངས་ཤག་བོད་ནི་ཀླད་ཀྱོག་གཅིག་པོ་བྱེད་ནི་ཡིན་ལབ་ནི་རེད་བ། TCV རེད་ད་ག་རང་། ད་བོད་རྒྱལ་བ་རིན་པོ་ཆེ་གི་སློབ་གྲྭ་ག་བ་ཡིན་ན་ད་ག་རང་རེད་མི་འདུག་རེད་བ། མིང་ཅིག་ཁ་ཁ་རེད་མི་འདུག་དེ་དུས་ཙམ་པ་ལ་ཁོ་གི་སློབ་གྲྭ་གཅིག་པོ་མིན་པ་བྱས། ཨ་ནི་རྒྱ་གར་ལ་ཡང་དགོན་པ་ཁག་ལ་འགྲོ་འདུག་བ། དགོན་པ་ཁག་ལ་ད་ཁོ་སར་ཝེ་བྱེད་དུས་ཚང་མ་བྱེད་ཀྱི་རེད་བ། དགོན་པ་ཁག་ལ་འགྲོ་དུས་ཙམ་པ་ད་ག་རང་30%དང་70རེད། ཨ་ནི་ཁོ་ཤོག་དྲི་ཁོ་ཤོག་དྲི་ད་མ་སུ་རི་ལས་ད་ག་རང་རེད། ད་དེང་སང་རེད་བ། ད་དེ་ལབ་དུས་ཙམ་པ་ལ། ཨ་ནི་ཁོ་གིས་དེ་དུས་ང་རང་ཚོ་སོ་ཤལ་མི་ཌི་ཡ་ཡོད་དུས་ཡང་མི་མགོ་བདེ་བོ་དང་ཁ་བདེ་བོ་དེ་འདྲ་གི་ཡང་མིམ་སི་འདྲ་བཟོ་དང་དེ་ཚ་མིམ་སི་ལབ་ནས་སྐད་གྲགས་ཚོགས་འགྲོ་འདུག་ད་ང་ཚོ་གི་མིང་ཅེན་ཇི་བྱེད་འགྲོ་གི་འདུག་ཏི་སི་ཝི་ལ་སྔས་མ་ཡིན་ན་ག་རེ་Tibetan Children Village ལབ་དགོས་རེད། ད་མཇུག་ལ་ཅེན་ཇི་བྱས་ནས་ཏི་སི་ཝི་མ་རེད་ད་THV Tibetan Himalayan Village ལབ་བཟོས་ཤག་ཊི་བེ་ཊན་ང་ཚོ་སྔས་མ་ཡིན་ན་Tibetan Home School ལབ་གི་རེད། Tibetan Homes Foundation ཡང་ལབ་གི་རེད། ཡིན་ནའི་ད་ཕུལ་མ་ག་རེ་Tibetan Himalayan Foundation དང་Tibetan Himalayan School ལབ་ཆགས་འགྲོ་གི་རེད། ད་ད་ག་རང་རེད་རོ་ཡ། ད་ཡིན་ནའི་ང་ཚོ་ཁག་ད་ཡོད་མ་ད་བོད་གཞུང་ལ་བོད་གཞུང་གི་སློབ་གྲྭ་བཟོ་མཁན་དེ་ཚོ་གི་ཡང་བྱེད་བསྡད་དུས་ཙམ་པ་ལ་ཡང་རྒན་ལགས་ད་ཡང་ཁོ་རང་ཚོ་གི་ཅིག་འགྲོ་བསྡད་དགོས་རེད། ཡ་སྐོར་ར་རྒྱབ་ཅིག་འགྲོ་བསྡད་དགོས་རེད། འགྲོ་དགོས་དུས་ཙམ་པ་ལ་སྔས་མ་ཡིན་ན་ཧི་མ་ལ་ཡན་ད་འདྲའི་བླུག་གི་ཡོད་མ་རེད། ལོ་ཀལ་དེ་འདྲ་སུ་གང་ཅིག་བླུག་གི་ཡོད་མ་རེད། ད་དེང་སང་བླུག་གི་འདུག་བ། ད་ཅིག་ད་ཁག་མེད་ག་ལབ་ན། ད་བོད་ནས་སླེབས་མཁན་མེད་དུས་ཙམ་པ་ལ་བྱས་གལ་ཡོད་མ་རེད་བ། བླུག་རེད་བ། ད་ཡིན་ནའི་ཧི་མ་ལ་ཡན་ལབ་དེ་ཡང་ང་རང་ཚོ་གཅིག་པ་གཅིག་རྐྱང་རེད། ད་རིགས་རྒྱུད་གཅིག་པ་གཅིག་རྐྱང་ཡང་སྡུག་ག་གས་མ་ངས་སྡུག་ག་གས་ལབ་ཡོད་མ་རེད། ད་ཧི་མ་ལ་ཡན་དེ་ནེ་པཱལ་གྱི་ནང་ལོགས་ལ་ཡོད་རེད་མ་གཏོགས་ཡིན་ནའི་ང་ཚོ་བོད་པ་གཅིག་པ་གཅིག་རྐྱང་ལ་ས་མཚམས་ཁུལ་ལ་བསྡད་ཀྱི་ཡོད་རེད་བ། སྔས་མ་ང་རང་ཚོ་ཡིན་ན་ད་སང་ནེ་པཱལ་གྱི་ཏ་མང་ལབ་ཡ་དང་ཤེར་པ་ལབ་ཡ་དང་དུ་ཕལ་ཆེར་བོད་པ་རང་རེད་འདུག་ང་ཚོ་གི་ད་སང་ངས་བལ་ཡུལ་ལ་མཐོང་སོང་བ། དངོས་གནས་སང་སྔས་མ་ནེ་པཱ་ལི་ནེ་པཱ་ལི་རང་ཟེར་ཕྱུ་པ་གོན་སྟངས་དང་ཁོ་རང་ཚོ་ཤེར་པ་དང་ཏ་མང་ཏ་མང་ནང་མ་ཤེར་པ་གི་ཁ་ནང་ན་ལོ་གསར་དེ་ཁོ་རང་ཚོ་ད་ལྟ་ད་སེན་དང་ལབ་ཡ་དང་ཏི་ཧར་བཏང་གི་མི་འདུག་བ། ཁོ་ཚོ་བོད་པའི་ལོ་གསར་དེ་བརྩི་གི་འདུག་བ། ཏ་མང་དང་འདི་ཚོ། ཏ་མང་ལབ་ཡ་དེ་ཡང་ངེད་ཀྱི་ཅིག་ཞུ་མཁན་གྲོང་ཚོ་ད་མཁྱེན་མཁན་པ་ཚང་མ་མཁྱེན་མཁན་རེད། ཡང་ཏ་མང་ལབ་ཡ་དེ་སྔས་མ་ཕལ་ཆེར་དེའི་རིགས་རྒྱུད་དེ་ཡིན་ས་རེད། ང་ཚོ་སྔས་མ་བོད་ལ་རང་བཙན་ཡོད་དུས་ཙམ་པ་ལ་ཨ་ནི་ས་མཚམས་ཁ་ལ་ད་ང་ཚོ་དམག་མི་བཏང་དགོས་རེད། དམག་མི་བཏང་དུས་ཙམ་པ་ལ་ས་མཚམས་ཁ་ལ་ལབ་དུས་ཙམ་པ་ལ་དེ་དུས་སྔས་མ་དུ་བ་ལ་ངས་འདུག་ལྟ་ན་ད་ལྟ། ཧུམ་ལ་ལབ་ཡ་དང་གྲོལ་པོ་ལབ་ཡ་དང་ལ་དྭགས་དེ་ཚོ་ཚང་མ་བོད་པ་རེད་འདུག་བ། ད་ང་ཚོ་རྗེས་ལ་རང་བཙན་མེད་ན་ཐབས་ཤེས་སྐད་རྩེ་ཡས་སྐད་མི་འདུག་བ། དམག་མི་དེ་ཚོ་དེ་ལྷག་ཆང་ས་རྒྱབ་འདུག་ཅེས་མཇུག་ལ་ཨ་ནི་རྒྱ་མི་གིས་ང་ཚོ་ཟིན་ཨ་ནི་རྒྱ་གར་གྱིས་འདི་ཟིན་ནེ་པཱལ་གྱིས་འདི་ཟིན་ཅེས་ཁོ་རང་ཚོ་ནང་ཁུལ་སླེབས་ཟེར་བ། རྟ་མང་ལབ་ཡ་དེ་དངོས་བྱས་ན་ང་ཚོ་གི་བོད་པ་གི་ཡུལ་ན་རྟ་དམག་རེད་འདུག་བ། རྟ་དམག་ང་ཚོ་གི་བོད་པ་རྟ་ག་ལ་ཞོན་དམག་ཡང་ཡང་བྱེད་ཡོད་རེད་བ། དེ་ཚོ་ལ་རྟ་མང་རྟ་དམག་ལབ་ད་བོད་པ་ནི་ཁོ་ཚོ་གི་རྗེས་ལ་མིང་བརྗེས་ནས་རྟ་མང་ཆགས་རེད་བ། ང་ཚོ། ད་སྤྱིར་བཏང་ང་ཚོ་གཅིག་པ་གཅིག་རྐྱང་རེད། ད་ང་རང་ཚོ་བོད་རིགས་སྤུན་ཟླ་འདྲ་རེད། ད་ང་ཚོ་ཚང་མ་ཁོ་རང་ཚོ་སྐད་དེ་བོད་པ་རང་རེད། ད་སྐད་དེ་དང་ཡག་མི་འགྲོ་ཡོད་མི་འདུག་ངའི་སྐྱེ་དམན་ལུང་པ་ཡིན་ན་ཧུམ་ལ་རེད། ལུང་པ་བོད་ཀྱི་ས་མཚམས་འགྲམ་ལ་ཡོད་རེད། ཁོ་ཚོ་འདི་རེད་དོ། ཁོ་ཚོ་གི་སྔས་མ་ག་ལབ་ན་འདི་གི་ཁ་ལ་བར་ད་འདི་སྟོད་པ་སྟོད་པ་རེད་དོ། ཁོ་ཚོ་ལུང་པ་མི་སུ་སླེབས་དུས་ཡང་སྟོད་པ་སྐད་རྒྱག་འདུག་སྟོད་པ་གི་རེད། ད་ལྟ་མཇུག་ལ་འདི་ད། ང་ཚོ་རང་བཙན་ཤོར་བྱས་ནས་ཁ་ཁ་རུ་ཆགས་ལུང་པ་ཕར་འགྲོ་ཚུགས་ཆེ་ཆགས་རོ། བུ་ཊཱན་ལབ་དེ་སྤྱིར་བཏང་བོད་པ་ཡིན་ས་རོ། ཨ་རུ་ན་ཅལ་དང་ཚང་མ་རེད་དོ། མི་ཚང་མ་གཅིག་པ་གཅིག་རྐྱང་སྐད་དང་ཚང་མ་གཅིག་པ་རེད། མཇུག་ལ་ད་ང་རང་ཚོ་རང་བཙན་ཤོར་བྱས་ནས་ཐོབ་ཐང་ཡོད་མ་རེད། ཁོང་ཚོས་ཕར་ས་ཚུར་ས་བུ་ཊཱན་དེ་མགོ་བདེ་བོ་བྱས་རེད་ལབ་ཀྱི་འདུག་ཁ་ཁ་འགྲོ་བཞིན་རྒྱལ་པོ་འགྲོ་བཞིན་ལབ་བྱས་སྤྱིར་བཏང་དེ་དངོས་གནས་འདི་ཚང་མ་རིགས་རྒྱུད་ཚང་མ་བོད་པ་རང་རེད་རེད་དོ། ད་ག་རེ་ཡིན་ན་གལ་མི་འདུག་ད་སོ་སོ་རང་བཙན་ཞིག་ཡོད་མ་རེད། ག་རེ་བྱེད་ག་རེ་ལབ་འདུག་ད་སྐད་ཆ་ཞིག་བཤད་ན་མི་འདུག་ར་ཡ། ཡིན་ནའི་ང་རང་ཚོ་རིགས་རྒྱུད་ད་རེད་འདུག་ད་སྔས་མ་ག་རེ་ཡིན་ན་ནང་པའི་རིགས་རྒྱུད་ད་བོད་པ་ཅིག་རེད་འདུག་ཡ། ད་མཇུག་ལ་སོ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 ་ག་འདྲས་མགོ་བདེ་བོ་བྱས་ནས་སྤྱང་པོ་བྱས་རེད་བ། ཁག་ཡོད་མ་རེད། དེ་དུས་མི་དེ་ཚོ་ཁག་ཡོད་མ་རེད། རང་བཙན་ཤོར་ཟེར་གྱི་ལ་བསྡད་མཁན་དྲུག་མ་རེད་བ། ད་ཡིན་ནའི་ཡག་པོ་རེད། ད་ཡིན་ནའི་དེ་ཚང་ལ་དྭགས་དང་བུ་ཊཱན་དང་དེ་ཚོ་ང་ཚོ་རྒྱབ་སྐྱོར་ཡག་པོ་ཤ་ཧུམ་ལ་ཧུམ་ལ་རེད། ཧི་མ་ལ་ཡན་ཚང་མ་ཡི་རྒྱབ་སྐྱོར་ད་ང་ཚོ། བོད་གཞུང་གིས་ག་བ་བླུགས་ནས་གལ་མི་འདུག་ཡ། འགྲིག་རེད་འགྲིག་རེད། ཁོང་ཚོ་ང་ཚོ་ཡག་པོ་བྱས་ཡོད་རེད། དངོས་གནས་ད་ལྟ་བལ་ཡུལ་ལ་བསྡད་མཁན་ཚང་མ་ཧི་མ་ལ་ཡན་དང་ང་ཚོ་ཁོང་ཚོ་ད་ནེ་པཱལ་གྱི་སི་ཊི་ཛན་རེད། དེ་ལ་ཡིན་ནའི་ང་ཚོ་ལ་བརྙས་བཅོས་བྱས་ད་སྡུག་པ་ལབ་ཡ་ད་དེ་འདྲ་ཅི་ཡང་ཡོད་མ་རེད། གཅིག་པ་གཅིག་རྐྱང་བརྩི་གི་རེད། རྒྱབ་སྐྱོར་དཔེ་ཡག་པོ་ཡོད་རེད། ཐུགས་རྗེ་ཆེ་ཡོད། ད་ངས་ཧི་མ་ལ་ཡན་རིགས་རྒྱུད་ཚང་མ་ལ་རོ་ཡ། དངོས་གནས་ཡིན་ད། ད་ཡང་རྒྱ་གར་ལ་བསྡད་མཁན་ཚོ་ངས་དཔེ་ལེགས་ཤིག་གི་འདུག་ངའི་སྐྱེ་དམན་ཡང་ཧི་མ་ལ་ཡན་རེད་ལབ་ནས་ཡང་ངས་ཀྱི་དཔེ་ལེགས་ཤིག་གི་འདུག་མ་རེད། ད་སྤྱིར་བཏང་རེད། ད་ངས་དངོས་གནས་རང་ཁྱོད་རང་བལ་ཡུལ་ཤོག་དེ་ད་ཁྱོད་ཚང་མ་ཧ་གོ་རེད། བལ་ཡུལ་ལ་ཡོད་དངོས་གནས་གསུམ་དང་རེ་སིསི་ཅི་ཡང་མ་རེད། རྒྱ་གར་ལ་ང་ཚོ་ཡོད་ད། རྒྱ་གར་དང་ཚོ་གི་ཆེད་ལས་རྒྱག་ཡ་ད་མེ་ཊོ་ལ་འགྲོ་དུས་ཙམ་པ་ད་ཡར་མར་འགྲོ་དུས་ཅིང་གི་ལབ་ཡ་ད་མིང་གི་ལབ་ཡ་ད་མང་པོ་ཞིག་ཡོད། ནེ་པཱལ་ལ་ཡོད་ད་ཧི་མ་ལ་ཡན་ད་ཡིན་དེ་ཡིན་ཅིག་རེད་བ། ནེ་པཱལ་ཁོ་རང་ཚོ་དངོས་གནས་ཡོད་རེད་བ། ད་ཁོང་ཚོ་མེན་དངོས་གནས་དེ་ངན་དེ་ཡོད་རེད་བ་ད། ཁོང་ཚོ་ཡོད་རེད་བ་ལ་མང་པོ་ཞིག་ཡོད་རེད། དངོས་གནས་ཡོད་ཀྱི་འདུག་དེ་ཚོ་གི་ང་ཚོ་སྐད་དེ་སྐོར་དང་སྐད་བཤད་དུས་ཧ་གོ་ནས་ཡང་ཆེད་ལས་རྒྱག་ཡ་དེ་ཡོད་མ་རེད། ཆེད་ལས་རྒྱག་ཡ་ཅི་ཡོད་མ་རེད། ད་འདི་ག་ང་ཚོ་ལུགས་ནི་གཅིག་པ་གཅིག་རྐྱང་རེད་དོ། ནེ་པཱལ་དང་ག་རེ་ཡིན་ན་ང་ཚོ་གཅིག་པ་གཅིག་རྐྱང་རེད་དོ་ཡ། དཔེ་ཡག་པོ་ཡོད་རེད་བ། ད་ངས་ཀྱི་དེ་རིང་ལབ་མཁན་དེ་ག་རེ་འགྲོ་སོང་ད་ང་ཚོ་ག་འདྲའི་ཐབས་ཤེས་ཡོད་རེད། ད་ངས་ཡོད་ལབ་དགོས་མ་རེད། ད་ང་ཚོ་གི་བོད་པ་དེ་ཉུང་ཤོས་འགྲོ་འདུག་བ། ད་ག་ལབ་ན་གཅིག་ད་རྐྱེན་འདི་རེད་དོ། བོད་པ་ཚང་མ་ཕྱི་རྒྱལ་ལ་འགྲོ་ནས། སྤུ་གུ་དེ་སར་ཝེ་བྱེད་མཁན་རེད་ལབ་གི་འདུག་བོད་པ་དེ་གི་དེ་དུས་ཁོ་ལོ་2-3་སྔོན་ལ་སྐད་ཆ་རེད། ཁོ་ཁོ་ཕེ་སི་བུག་བོད་པ་དུ་དེ་དུས་རྩིས་བཤད་སྐད་དུ་1000་1000་ལོ་གཅིག་ལ་འགྲོ་གི་འདུག་ས། ད་ལོ་དེ་དུས་ག་རེ་འགྲོ་ས། ད་དེང་སང་ད་2000-3000་འགྲོ་གི་ཡོད་རེད་ད། བོད་པ་ལྷག་མ་རེད་ད། ག་ལེ་ག་ལེ་བོད་པ་ཚང་མ་ཕར་འགྲོ་ད། ཁོས་གི་སར་ཝེ་བྱེད་དགོས་ཟེར་ད་འདོད་འདི་ལས་མང་ང་འགྲོ་གི་ཡོད་རེད། ད་ང་ཚོ་བོད་པ་དངོས་གནས་དེ་ག་འདྲས་ཕྱི་རྒྱལ་ལ་ཨ་ནི་ཕྱི་རྒྱལ་ལ་འགྲོ་རྒྱུ་དེ་ཚོ་ག་རེ་བྱེད་ཀྱི་རེད། ད་ང་ཚོ་ངས་འདི་ལབ་ཡོད་ད། དེ་རིང་ང་ཚོ་ད་ང་རང་ཚོ་ཛ་དྲག་སྐད་ཆ་འགྲོ་ད་ལ་རེད་བ་ཡ། ད་ང་རང་ཚོ་སེམས་ཁྲལ་བྱེད་དགོས་ཡ་རེད་བ་ཡ། ད་རྟག་པར་ང་ཚོ་སྤེན་པ་ཚེ་རིང་ད་གཅིག་སྐད་འདྲས་རྒྱག་རེས་རྒྱབ་སྤྱི་འཐུས་མི་འཐུས་དེ་ཚོ་རྒྱག་རེས་རྒྱབ་ད་འགྲིག་མ་རེད། ད་ང་ཚོ་སེམས་འཚབ་ཅིག་འདི་བྱེད་དགོས་རེད་བ། ད་མེན་འདི། ང་ཚོ་བོད་རིགས་སྤུན་ཟླ་བོད་པ་དངོས་གནས་གང་ལྷག་གི་རེད། ད་ཕྱི་རྒྱལ་འགྲོ་མཁན་ཚོ་ག་རེ་བྱེད་ཀྱི་རེད། ཕར་འགྲོ། ཨོ་ཁེ། པཱ་ལགས་ཨ་མ་ལགས་དེ་ཨོ་ཟེར་གྱི་རེད། ཁོ་སྤུ་གུ་སྐྱེས་རེད། སྤུ་གུ་དེ་ཨིན་ཇི་སྐད་ཡག་ཤོས་རེད། What's your name ཅིག་ཨ་ནི་ཧྥ་རན་ཆི་ལ་འགྲོ་ན་ཡང་ཧྥ་རན་ཆི་སྐད་འགྲོ་རྒྱག་ཁོ་བོད་ཀྱི་སི་ཊི་ཛན་ཆགས་བསྡད་ཀྱི་རེད་བ། ག་ལེ་ག་ལེ་རྒན་པ་མར་འགྲོ་འགྲོ་བ་རེད། ད་རྒན་པ་ངའི་འདྲ་བོ་དེ་འདྲས་ངེད་ཀྱི་འཛིན་གྲྭ་གཅིག་པ་དེ་འགྲོ་སྤུ་གུ་སྐྱེས་ཆགས་ཆགས། ད་ཁོང་ཚོ་སྐད་ད་ཏིས་སྤུ་གུ་ལག་ཆགས། སྤུ་གུ་ཉན་གྱི་མ་རེད། སྤུ་གུ་བོད་ཀྱི་སི་ཊི་ཛན་རེད། ཁོ་ཧྥ་རན་སི་ལ་ཧྥ་རན་སི་རེད། སུད་སི་ལ་སུད་སི་རེད། ཁོ་འདྲ་ཆགས་འགྲོ་གི་རེད་བ་ཡ། རྒན་པ་དེ་ཤི་འགྲོ་གི་རེད་བ། ད་ང་འདྲ་བོ་ཡིན་ན་ཤི་འགྲོ་གི་རེད་བ། ད་ང་ཤི་ན་ད་གལ་ཡོད་མ་རེད། ད་ང་དེ་བལ་ཡུལ་བསྡད་དེ་རེད་བ། ཡང་ནེ་པ་ལི་སྐད་ལབ་གི་མེད། ད་ང་རང་ཡང་ནེ་པ་ལི་སྐད་ཡག་པོ་ཤེས་ཀྱི་མེད་རེད་བ་ཡ། བོད་པ་ལ་བོད་སྐད་ཡར་ལབ་གི་ཡོད། ད་དངོས་གནས་ད་ཡང་ང་རང་དེ་གཅིག་ཡིན་ད་ཡ། ཡིན་ནའི་ཕ་གི་ལ་བསྡད་དུས་ཕྱི་རྒྱལ་དེ་ལ་བསྡད་དུས་མ་ཡང་སྤུ་གུ་ཚོ་ནི་ཆགས་འགྲོ་གི་རེད་བ། ད་སེམས་འཚབ་ཅིག་རེད་བ། ད་སློབ་གྲྭ་ལ་ད་ལ་བོད་གཞུང་གི་སློབ་གྲྭ་ཚང་མ་ནང་ལ་ད་ཧི་མ་ལ་ཡན་ངས་འདུག་ནི་གལ་ལ་མེད། ཡིན་ནའི་ཧི་མ་ལ་ཡན་གྱི་སྤུ་གུ་ཚང་མ་རེད། དགོན་པ་ཁག་ལ་ཚང་མ་རེད། ད་ད་ལྟ་བརྒྱ་ཆ་འདི་ལས་མང་ང་འགྲོ་ཡོད་རྒྱུ་རེད། ད་ང་ཚོ་ཐབས་ཤེས་ག་རེ་ཡོད་རེད། ད་ང་ཚོ་གི་འདི་སྒང་ལ་ངེད་ཀྱི་སྤྱི་འཐུས་ཚོགས་གཙོ་དང་གྲོས་ཚོགས་དེ་འདྲ་མང་པོ་ཚོ་བྱི་དོག་མེད་པ་བྱི་དོག་སྤུ་རིས་དེ་འདྲ་ཡོད། ཕལ་ཏུ་དེ་འདྲ་ཡོད། རྫུན་མ་འདྲ་རྒྱ་མིའི་སོ་པ་འགྲོ་ལབ་ཚུར་ཕར་ལབ་ཚུར། རྒྱ་མིའི་སོ་པ་ཁོ་དངོས་གནས་ཡིན་ན་ཁོ་གྲོས་ཚོགས་ནང་དེ་སྤྱི་འཐུས་འགྲོ་བྱེད་གླ་ཆ་ཉུང་ཉུང་ཟ་འདིག་མ་རོ། ཡང་སའིཌ་ལ་ཡང་སོ་པ་འགྲོ་བྱེད་དེ་ནི་ངས་དུས་ཚོད་ཁ་ཤས་ཧ་གོ་མེད། ད་ཡིན་ནའི་གྲོས་ཚོགས་ནང་མི་མང་ཆེ་ཡག་ཡིན་གྱི་རེད། དངོས་གནས་རེད། ད་རྒྱལ་བ་རིན་པོ་ཆེ་རྩིས་ནས་ད་ཁོ་བསྡད་ཀྱི་ཡོད་རེད་མ་གཏོགས་ཁོ་རྒྱ་མིའི་སོ་པ་བྱེད་ཅིག་བྱེད་ཟེར་ན་ཁོ་ལ་ཞེ་པོ་ཅིག་རག་ནས་གཅིག་གཉིས་ཅིག་ཡོད་རྒྱུ་རེད་མ་གཏོགས། ང་ཚོ་བྱི་དོག་སྤུ་རིས་ད་ཆོ་མེད་སྐྱོ། སྤེན་པ་ཚེ་རིང་ཐོབ་ན་ཡ་གི་སྤེན་པ་ཚེ་རིང་ཨ་གེན་སི། བློ་བཟང་སེང་གེ་ཐོབ་ན་བློ་བཟང་སེང་གེ་ཨ་གེན་སི། ད་ནི་གེ་ཀོ་ཅོ་དོན་གེ་ཀོ་ཅོ་མ་ད་འབྲེལ་བ་གེ་ཀོ་ཅོ་མ་རེད། ཙག་ཙིག་གི་ཕེབས་མ་ཐུབ་ཀྱི་རྒྱལ་བ་རིན་པོ་ཆེ་ལགས་ཅིག་རེད། ད་ལ་ཅི་ཡ་མ་ལབ་འདི་གོ། ད་ཡིན་ནའི་སོ་སོ་བསམ་བློ་མིན་ཅིག་ཡོད་ར། ད་ང་ཚོ་བོད་རིགས་སྤུན་ཟླ་ཡོད་བསམ་འདི་བཏང་གོ། ད་ང་ཚོ་ཆོས་ལ་རྒྱ་གར་ལ་བོད་པ་གང་ལྷག་རེད་ད། ཨ་ནི་རྒྱ་གར་ལ་ཡོད་རྒྱུ་དེ་ཚོ་གི་སྤུ་གུ་སྐྱེ་རྒྱུ་དེ་ཚོ་ཕྱི་རྒྱལ་མ་འགྲོ་རྒྱུ་དེ་ཚོ་ག་རེ་བྱེད་ཀྱི་རེད། ད་དེ་ཚོ་བོད་པ་དེ་དངུལ་ཨོ་ཆགས་ཡོད། ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད། ད་ཁ་རང་ཚོ་ཁ་ཕྱི་རྒྱལ་འགྲོ་ན་རེད་བ། ཁོང་ཚོ་གི་བོད་པའི་སློབ་གྲྭ་བླུག་མ་རེད། ད་བོད་ཁྱིམ་བླུག་ན་ཡང་སློབ་སྦྱོང་ཡག་པོ་མ་རེད། ཕེ་སི་ལི་ཊི་ཡག་པོ་མ་རེད་ལབ་ནས་ཡོད། དཔེ་ཆ་ཨོ་ཆགས་དུས། ཨིན་ཇི་རྒྱ་གར་སློབ་གྲྭ་ཨིན་ཇི་པ་རའི་ཝེ་ཊི་སློབ་གྲྭ་དེ་འདྲ་བླུག་ག་བྱེད། ཕ་གིར་བླུག་ག་བྱེད། ཨ་ནི་ཕ་གི་ནི་ག་ཤིང་མ་རེད། ཨིན་ཇི་ཅིག་རྒྱ་གར་ཞིག་རེད། དགའ་ཐག་ཆོད། ཕ་མ་དེ་ཚོ་བོད་པ་དེ་ཚོ་འདི་དགའ་བོ་འདུག་དེ་སང་ནེ་པ་ལ་ངས་མཐོང་སོང་། ཨ་ནི་བོད་པ་སྤུ་གུ་རེད་ད། བོད་སྐད་ཤེས་ཀྱི་མི་འདུག་པ་མ་བོད་པ་རང་རེད། ད་ང་ཚོ་ལོ་ཚད་འདྲ་བོ་རེད་འདི། ཨིན་ཇི་སྐད་རྒྱག་ར་ད་པཱ་ལགས་ལ་པྲའུ་ཌི་ཡོད་རྒྱུ་ར། ད་ངའི་སྤུ་གུ་དེ་ནེ་པ་ལ་སློབ་གྲྭ་ཨིན་ཇི་པ་རའི་ཝེ་ཊི་ཐོག་བླུག་ར། བོད་སྐད་ཨིན་ཇི་སྐད་རྒྱག་ར། སོ་སོ་པྲའུ་ཌི་སླེབས་ཡོད་རྒྱུ་ར། དངོས་གནས་པྲའུ་ཌི་མ་ར་དེ། ད་ལྟ་རྒྱ་གར་ནང་ལ་ཡོད་ར། དེ་འདྲ་རང་ཅིག་པྲའུ་ཌི་ཕིལ་སླེབས་ཡོད་ར། ཡང་སྤུ་གུ་དེ་སོ་སོའི་སྤུ་གུ་ཨིན་ཇི་སྐད་རོ་རྒྱབ་མི་འདུག་ན། ཨིན་ཇི་དེ་ཅིག་ཞེ་པོ་བརྩི་གི་འདུག་ཨ། ཡིན་ནའི་བསམ་བློ་བཏང་ན་རེད་ད། ད་མཁས་དབང་ཚོ་མང་པོ་ལབ་གི་འདུག་ཨ། བོད་སྐད་དེ་སོ་སོ་བོད་ནས་ད་བོད་སྐད་ག་ནས་རྒྱག་གི་འདུག་ཨོ་ཁེ། བོད་ནས་ད་ཡིན་དེ་ཡིན་རེད་བ། སོ་སོ་བོད་པ་གི་བོད་སྐད་མ་རྒྱག་ཨིན་ཇི་ཞིག་རྒྱག་ན་པྲའུ་ཌི་ག་རེ་བྱེད་ཡོད། སོ་སོ་རིག་གཞུང་བརླག་རོགས་ར་འདུག་སེ་ར། ཨེཊ་ལིསཊ་རིག་གཞུང་རྫིག་པོ་དེ་འདྲ་ད་དགོས་མི་འདུག་སྐད་དེ་ད་སྤུ་གུ་བསླབ་ན་འགྲིག་གི་ར། སོ་སོ་བོད་སྐད་དེ། ད་བོད་སྐད་དེ་ང་ཚོ་ཡག་པོ་རྒྱག་གི་ཡོད་མ་རེད། ད་ངས་ཡག་པོ་རྒྱག་གི་ཡོད་མ་རེད། བོད་སྐད་དངོས་གནས་ང་ཚོ་ཐོན་གི་ཡོད་མ་རེད། ད་ཁྱོད་ཚོ་གི་སྤུ་གུ་ལ་བོད་སྐད་ལབ་པ་ལ་ངོ་འགྲོ་ཚ། བོད་སྐད་རྒྱག་ཨིན་ཇི་སྐད་ན་སྐད་རྒྱག་ན་དགའ་མདོག་ཁ་པོ་རོགས་བྱ་ཅིག་ཨིན་ཇི་སྐད་རྒྱག་ན་ཞེ་པོ་ཌོ་ལར་ཌོ་ལར་རག་གི་ཡོད་འགྲོ། ད་ནེ་པཱལ་དང་བལ་ཡུལ་དེ་ངས་བྱེད་ཀྱི་ཡོད། ད་ཕྱི་རྒྱལ་མི་ད་ཡིན་ད་ཡིན་རོགས་ཡ། ཕྱི་རྒྱལ་མི་དེ་ཚོ་ད་ཁ་མེད་འགྲོ་ལ་ཁ་ཆོ་ཁ་ཆོ་དངོས་གནས་ན་ཁ་ཡོད་ལ་ཡོད་མ་རེད། ཁ་ཕྱི་རྒྱལ་དེ་ནས་ཁ་ཤས་ཀྱི་བོད་སྐད་ག་འདྲ་ཡག་པོ་རྒྱག་གི་འདུག་ཕ་མ་གཉིས་ཀྱིས་བྱེད་དགོས་པ་མ་རེད། ད་ཁྱོད་རང་སྤུ་གུ་ཨ་ཀེ་ཨིན་ཇི་སྐད་རྒྱག་ན་ཨོ་ཀེ་སི་ཊེན་ཌར་འགྲོ་ཆགས་ཀྱི་རེད། ད་སུད་སི་དང་ཧྥ་རན་སི་འོ་དེ་ནས་ཧྥ་རན་སི་སྐད་འགྲོ་རྒྱག་སྤུ་གུ་ཚོ་ཁོ་ལ་ཡང་མཇུག་མ་ལས་ཀ་ཡག་རག་རོགས་ཁོ་བསྡད་ནི་བསྡད་རེད། ཨེ་འདྲས་རེད་བསམ་གྱི་ཡོད་ཀྱི་རེད་བ་ཡ། དངོས་གནས་བསམ་ན་ར་མིའི་བསམ་ན་ཡ་སོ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 ་ཕེ་མི་ལི་ཡག་པོ་བཏང་གི་རེད་བ་ཡ། སྤུ་གུ་ལ་ཡ་ཡག་པོ་འགྲོ་བཏང་གི་རེད་བ། ཡིན་ནའི་འདི་མ་རེད་བ། སོ་སོ་རིག་གཞུང་བརླག་འགྲོ་དགོས་རེད་བ། ད་རིག་གཞུང་རྫིག་པོ་རྫིག་པོ་བྱེད་འོང་མ་རེད། ད་ཆོས་དེ་འདྲས་ད་ཕྱུ་པ་ད་གོང་ཁ་བྱེད་ཀྱི་ཡོད་རེད། དེང་སང་ཡོད་བ་ཅེ་ཅེ་སྒོར་གཞས་རུ་དར་ནི་རེད་བ་ཡ། སྒོར་གཞས་རུ་ཕྲག་པ་ར་བྱེད་ཀྱི་ཡོད་རེད། ད་སྐད་དེ་ལབ་ད་དང་པོ་ཨེཊ་ལིསཊ་སྐད་ཅིག་ལེང་གུ་ཨེཇ་ཅིག་ཡོད་རེད་བ། སྐད་ཅིག་ལབ་ད། སྤུ་གུ་བོད་སྐད་སྐོར་མ་ཤེས་ཡིན་ག་རེ་བོད་པ་ཡིན་ལབ་འོར་ད། ཡང་སྐྱིད་པོ་འགྲོ་རྒྱུ་ཡོད་རེད། ཡང་རྒྱ་གར་ཐོག་ལ་ཡང་གནས་སྐོར་རུ་ཁྲིད་མི་དེ་ཚོ་སྐད་ཨིན་ཇི་སྐད་རྒྱག་ར། མི་དེ་ཚོ་ཆེད་ལས་རྒྱག་གི་མི་འདུག་ཨ། ཆེད་ལས་རྒྱག་གི་མ་རེད། བོད་པ་མི་དེ་ཚོ་ཡང་དཔེ་ཁྱད་མཚར་ཡོད་རེད་བ། ཁོ་ཨིན་ཇི་སྐད་རྒྱག་ར་ཨ་སྐད་ཁོ་སིང་སར་ད་ཞེ་པོ་རྫིག་པོ་སི་ཊེན་ཌར་མཐོ་རུ་བརྩི་ཡས་བྱོ་བ། མ་རོ་ཨ། བསམ་བློ་བཏང་ན་ད་ང་ཚོ་བསམ་བློ་བཏང་ན་ཡར་རྒྱས་བཏང་འདུག་ད་རྒྱ་གར་དེ་ད་ང་ཚོ་ད་ལུང་པ་སྐྱོ་ར། རྒྱ་གར་དང་བལ་ཡུལ་དེ་ངས་ད་ཕྱི་རྒྱལ་ནས་མི་དེ་ཚོ་སྤུ་གུ་དེ་ཨིན་ཇི་སྐད་རྒྱག་ན་རྫིག་མདོག་ཁ་པོ་གཏོང་ཡ་མི་འདུག་ད་ཕར་ལབ་དགོས་འདུག་ཕར་ལ་མི་ལ་ད་ང་རང་ཚོ་ངའི་གྲོགས་པོ་དེ་འདྲ་ན་ངས་ལབ་གི་ད་བཀོད་བཀོད་བཀོད་ད་ངའི་སྤུ་གུ་ལ་གྲོགས་པོ་དེ་ཚོ་ལ་སྤུ་གུ་སྐད་ཚར་ཁ་ཤས་ལ། ལབ་རེད། ཁྱོད་རང་པཱ་ལགས་ཨ་མ་ལགས་དངོས་གནས་ང་ཚོ་རྒྱལ་བ་རིན་པོ་ཆེ་སྔས་མ་ག་རེ་ལབ་ཡོད་རེད། ད་སྤུ་གུ་དེ་ཤེས་ཀྱི་མ་རེད། ཡིན་ནའི་ཁྱོད་སྤུ་གུ་བསླབ་དགོས་ར། ད་ཞེ་པོ་ཞེ་པོ་བསླབ་མ་ཐུབ། རིག་གཞུང་དང་ཆོས་དང་གང་བསླབ་མ་ཐུབ་ནའི་at least བོད་སྐད་ད་བསླབ་ཐུབ་ཡ་ཁྱོད་ཡོད་ར། ནང་ལ་ཁྱོད་བསྡད་དུས་སྐད་ཆ་བཤད། སྤུ་གུ་ལ་བོད་སྐད་བསླབ། དངོས་གནས་སམ་བོད་པ་ལབ་ན་ད་ལས་འགན་ཆེན་པོ་དེ་འདྲ་བྱེད་དགོས་མ་རེད། ད་གསུམ་བཅུའི་དུས་དྲན་ལ་སྤྲོ་སྐད་འབོད་རྒྱབ། མེ་སྤར་དེ་འདྲ་བྱེད་དགོས་མ་རེད། གལ་ཆེན་པོ་དེ། རྒྱལ་བ་རིན་པོ་ཆེ་གསུང་གི་འདུག་ཨ། སོ་སོ་གི་རིག་གཞུང་ད་རིག་གཞུང་སྦྱོང་མ་བྱས་ན་སོ་སོ་གི་སྐད་ཅིག་ཡོད་ར། language དེ་ད་བསླབ་དགོས་ར་སྤུ་གུ་ལ་རེད་མ་རེད། དངོས་གནས་ཡིན་ད། ད་དེ་རིང་ངས་ཕྱི་རྒྱལ་ནང་པ་གཅིག་པོ་མིན། ཕྱི་རྒྱལ་ནང་པ་ད་ཁ་མེད་ལབ་ནས་དངོས་གནས་ལབ་ཡ་ཡོད་རེད། ཡིན་ནའི་བསླབ་དགོས་རེད། སོ་སོ་ཕ་མ་གཉིས་ཡིན་དུས་ཙམ་པ་ལ་བོད་པ་ཞིག་ཡིན་དུས་བསླབ་དགོས་རེད་མ་གཏོགས། མཇུག་མ་ཁྱོད་སྤུ་གུ་དེ་དབྱིན་ཇི་ཆགས་བེད་ཆགས་དབྱིན་ཇི་ལྟ་བ་ཁྱེར་བསྡད་ན་ཁྱོད་རང་དོ་རྒྱ་ཞིག་གཡུག་གི་རེད་རྗེས་ལ། ཁྱོད་ག་རེ་ཕུལ་བྱོས། རྒྱལ་བ་རིན་པོ་ཆེ་ཀྲིང་མོ་དཱལ་ཟ་ཟ་སྤུ་གུ་དབྱིན་ཇི་ཞིག་བཟོས། ཨ་ནི་ག་རེ་བྱེད་གི། ཨ་ནི་ཁྱོད་རང་ཚོ་ལ་next generation བསམ་བཏང་བ་ར། བོད་པ་ཡིན་ལབ་གི་འདུག་ཨ་ནི་ནང་ལ་རྒྱལ་བ་རིན་པོ་ཆེ་སྐུ་པར་ཅིག་བཞག་དར་ཆ་ཅིག་བཞག་ག་བྱེད་ཀྱི་འདུག་ཨ་ནི་སྒོར་གཞས་དེ་འདྲས་དང་ལོ་གསར་དུ་ལ་ཕྱུ་པ་ཅིག་གོན་འགྲོ་གི་འདུག་ཨ་ནི། ཁྱོད་སྤུ་གུ་དེ་གི་མཇུག་མ་ཨ་ནི་ཤེས་ཀྱི་རེད་པས། ད་ཁྱོད་རང་གི་བོད་སྐད་བཤད་མ་ལབ་ན་ཁོ་ཚོ་ཨིན་ཌི་སྐོར་ཡོང་གི་མ་རེད་པ། ཡ་ནི་ཁྱོད་ཀྱི་ནང་ལ་རྒྱལ་བ་རིན་པོ་ཆེ་སྐུ་པར་བཞག་བོད་དར་ཆ་ཅིག་བཞག་ན་བེད་སྤྱོད་གང་ཡང་མ་རེད་ད། ད་ངས་རྫིག་པོ་ང་ཡང་མཁས་པོ་ཞེ་པོ་ཞེ་པོ་ལབ་ཀྱི་ཡོད་མ་རེད། ད་ངས་ག་ལབ་ཀྱི་ཡོད་ལབ་ན། at least ད་སྐུ་མཁྱེན་ཕྱི་རྒྱལ་རྣམ་པ་བཞུགས་མཁན་རྣམ་པ་ལ་སོ་སོའི་སྤུ་གུ་དེ་ལ་ཡོད་ཨ། གང་མ་རེད། ཨིན་ཇི་དེ་ཚོ་སའིཌ་སྦྱང་ཡ་རེད། side language English སྦྱང་། རྒྱ་ཡིག་སྦྱང་། French སྦྱང་། སུད་སྦྱང་། ཡག་ཤོས་རེད། དཔེ་ཡག་པོ་རེད། ག་ཚད་མང་ཤེས་ན་ལེང་གུ་ཨེཇ་ན་པྲའུ་ཌི་ར། ཡིན་ནའི་གལ་ཆེ་ཤོས་སྤུ་གུ་བསླབ་དགོས་ར། བོད་སྐད་དེ་ཤེས་དགོས་ར། ད་སོ་སོ་གི་ཨོ་ཀེ་མེན་སོ་སོ་གི་main language mother tongue ལབ་དགོས་ར། ད་ཨིན་ཇི་ཟེར་གི་རེད་པ། mother tongue རེད་ད། བསླབ་ཡ་གལ་ཆེན་པོ་རེད་ད། ཀུན་སྤྱོད་ཡིན་ད། ཁྱོད་རང་ཚོ་གི་ཕེལ་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་བརྩི་གི་ཡོད་རེད། ད་ངས་མང་ཆེ་བརྒྱ་ཆ་100ནས་བརྒྱ་ཆ་90བརྩི་གི་ཡོད་རེད། ཨ་ནི་ཁྱོད་རང་ཚོ་གི་བཀའ་སློབ་ཉན། རྒྱལ་བ་རིན་པོ་ཆེ་ཨོ། རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་ལ་ད་ཆེ་པོ་དེ་ནས་ཉན་མ་ཐུབ་ན་དེ་ལྟར་ལབ་གི་འདུག་ཨ། ནི་ག་དུས་ནས་གསུང་གི་འདུག་ཨ། སོ་སོ་གི་སྐད་དེ་སྤུ་གུ་ལ་བསླབ། སྐད་དེ་ཤེས་ན་སྤུ་གུ་དེ་ཡིག་ཚང་མ་ཧ་གོ་གི་རེད་པ། ཨ་ནི་ཁོ་རང་ག་དུས་ཆོས་སྦྱང་མཁན་འགྲོ་གི་འདུག་ག་རེ་སྦྱང་མཁན་བོད་པའི་སྐད་ལ་ག་རེ་ཧ་གོ། སྐད་སྐོར་མ་ཤེས་ན་ག་རེ་སྦྱང་ག་འགྲོ་གི། ད་ཁ་ཤས་ཀྱིས་ང་ཉེ་ཆར་ཇོག་དེ་འདྲ་མཐོང་སོང་། ད་ཨིན་ཇི་དེ་དེ་ལས་ཨིན་ཇི་ལབ་ན་ག་རེ། ད་པཱ་ལགས་ལ་སྤུ་གུ་ཡོད་གི་རེད་མ་ནི། རྒྱ་གླུ་བཏང་ཚོད་མ་གཞས་འགྲོ་འཁྲབ་ནི་གཞས་རེད་བསམ་གི་ཡོད་ཟེར་བ། ང་ཚོ་གི་བོད་རྒྱ་གླུ་བཏང་ཚོད་མ་གཞས་འཁྲབ་ནི་ཁོ་ཚོ་གེ་ད་ཁོ་ཚོའི་ནུས་ནུས་མ་རེད། ཁོ་ཚོ་གི་ཧ་ག་གུ་ཧ་གོ་གོ་མ་རེད། ད་གཞས་རེད་བསམ་ང་གླིང་བཏང་བཏང་ང་ཚོ་རྒྱ་གླུ་དེ་བཏང་གི་ར་ཟེ་ཤེས་པས་ནི་བཏང་ང་གླིང་ཁོ་ཚོ་འཁྲབ་ཡ་རེད་ཟེར་གཞས་འཁྲབ་དེ་གོ་རེད་ད། པཱ་ལགས་ལ་གད་མོ་མི་གད་མོ་གད་གོ་རེད། པཱ་ལགས་ལ་ཡང་པྲའུ་ཌི་ཕིལ་ཨིན་ཇི་ནས་སླེབས་ཀྱི་རེད། ངའི་བུ་སྙིང་རྗེ་ཕྱི་རྒྱལ་སློབ་གྲྭ་དེར་བོད་སྐད་ཤེས་ཀྱི་མ་རེད། དེ་ཧ་གོ་གི་མ་རེད་ལབ་ཅིག་པྲའུ་ཌི་ག་ལབ་ག་ཅིག་ཡིན་ནའི་མ་རེད། ཁྱོད་རང་ཞབས་འདྲེན་རེད། ཁྱོད་རང་ཞབས་འདྲེན་རེད། ཁྱོད་རང་ཀྲིང་མོ་དཱལ་ཟ་ཕ་གིར་འགྲོ། ཁྱོད་རང་གི་ཅིག་སོ་སོ་ཕར་འགྲོ་ཅིག་གོ་མ་རེད། སོ་སོ་གི་རང་སྐད་ཅིག་སོ་སོ་གི་ཨོན་ལེང་གུ་ཨེཇ་ལབ་ཐུབ་གོ་མ་རེད། ཨ་ནི་ག་རེ་ཅིག་ག་ཁྱོད་ཀྱི་པ་ཅིག་འགྲོ་ཅིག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 ་བྱས་ནས་མ་རེད། དེ་གཅིག་པོ་མེད། བལ་ཡུལ་ལ་རྒྱ་གར་དེ་ངས་ལ་འདུག་དང་ངས་མཐོང་སོང་། དངོས་གནས་གསུམ་རེད་ད། སོ་སོ་བོད་པ་ཅིག་ར་པ་རའི་ཝེ་ཊི་སློབ་གྲྭ་རོ་བཏང་ང་ཅེར་བཏང་ན་འགྲིག་གོ་རེད། ཡག་པོ་རེད། ཡིན་ནའི་སྐད་ད་བསླབ་དགོས་ར་ནས་དོ་བ་ལ་ངས་ནེ་པ་ལི་མཐོང་སོང་། དེ་ནས་ངོ་ཤེས་པ་མང་པོ་ཡོད་རེད། སོ་སོ་རང་སྐད་མ་ཤེས་ཕ་གིར་གཞན་པ་སྐད་རྒྱག་གི་འདུག་བོད་སྐད་རྒྱག་གི་མི་འདུག་ག་རེ་བྱས་རྒྱ་གར་ལ་ཡོད་ཀྱི་རེད་བ། ད་རྒྱ་གར་ལ་ཡོད་རེད་བ། ད་རྒྱ་ཚང་རྒྱ་གར་ཚང་མ་ཕ་གི་ལ་བོད་པ་སྤུ་གུ་འཛུགས་མི་འདུག་ལབ་གི་ད་ཡོད་ཀྱི་འདུག་ཚོ་ནི། རེད་བ། ད་ང་ཚོ་ཐབས་ཤེས་འདུག་བྱེད་དགོས་རེད་མ་གཏོགས་ད་ང་ཚོ་གི་བོད་ནས་ལེན་མཁན་ཡོད་མ་རེད། ད་བོད་ལ་ནི་ཡག་ཐག་ཆོད། བོད་ལ་དེ་ཚོ་ག་འདྲ་ཡག་པོ་འདུག་ཊེ་ལེན་ཊི། གཞས་ཅིག་བཏང་ལབ་ན་ང་ཚོ་འདུག་བ་ལ་གཞས་ག་རེ་བོད་སིང་གར་སིང་གར་རྫུན་མ་ཙག་གི་ཙིག་དེ་འདྲ་ཡོད་རེད། ག་རེ་ང་དགའ་གི་འདུག་ང་ཁྱོད་ལ་དགའ་གི་འདུག་སྔས་མ་རང་ཅག་རེད། ང་དགའ་གི་འདུག་ཚང་མ་གི་ནི་རྫུན་མ་ནི་དགའ་བསྡད་པ་ཅིག་རེད། བོད་ནས་གཞས་ད་གཞས་ཚིག་ཡག་པོ་ག་འདྲ་བསྟོད་པ་གི་གཞས་སྐད་ཡང་བཏང་ན་ཡང་སྐད་ཡག་པོ་གི་སྐད་ཡོད་མ་ར་འགྲོ་མི་ཡོད་མ་རེད། ཨ་ནི་ཨོ་ཊོ་ཊིའུན་བླུགས། ཨ་ནི་ཅིག་རྫིག་པོ་རེད། ཨོ་ཊོ་ཊིའུན་བླུགས་ན་ང་ཚོས་བཏང་ན་ང་ཚོས་བཏང་ཐུབ་རེད། ཨོ་ཊོ་ཊིའུན་ཡོད་པ་པེ་ཤ་དེ་སྤྲད་ཨོ་ཊོ་ཊིའུན་ནི་གཞས་ད་བཏང་ཡ་གཅིག་པོ་རེད། ད་ཨོ་ཊོ་ཊིའུན་གྱིས་བཟོས་འགྲོ་གི་འདུག་ཨ། སྐད་ལ་ད་བོད་ནས་ད་བོད་ནས་ག་འདྲས་བཏང་གི་འདུག་གླུ་དེ་ཚོ་ག་འདྲས་བཏང་གི་འདུག་གཞས་ཡིན་བསམ་བསམ་བོད་སྐད་གཙང་མ་གཙང་རྐྱང་ཚིག་དེ་འདྲ་ག་འདྲས་སེམས་པ་ན་འཛུལ་ཡས་དེ་འདྲ་འདུག་ད་ཡོད་མ། ང་ཚོའི་དུ་བ་སིང་གར་དེ་ཚོ་ད་ག་སེ་རེད། རྒྱ་གར་གཞས་ཡོད། It's the time to disco རྒྱ་གར་གཞས་བོ་ལི་ཝུཌ་ཁོ་རང་ཚོ་ཡོད་དེ་དང་སྟབས་90གི་གཞས་ག་འདྲས་ཚིག་ཡག་པོ་ཡོད། ད་དེང་སང་བོ་ལི་ཝུཌ་གཞས་ད་ད་རོ། ད་ང་90ད་90ཕོ་གསར་ཡིན་ལབ་པ་རེད། ད་90དུ་བ་ཅིག་རེད། དངོས་གནས་གཞས་ཚིག་སྙན་མ་ཐོག་ཨུ་དེ་ན་རན་ན་ད་ཀུ་མར་ས་ནུ་ད་ཁོང་ཚོ་གི་གཞས་ཚིག་ག་འདྲས་ཡག་པོ། ད་དེང་སང་བོ་ལི་ཝུཌ་གཞས་ད་ད་ནི། ཚིག་བཅད་མ་རེད། ཨོ་ཊོ་ཊིའུན་རེད། སྐད་ནས་བཅད་ཡས་མ་རེད། གཞས་ཚིག་རང་འཇགས་རང་འཇགས་རི་པིཊ་རེད། ད་ག་རང་རང་ཤེས་རེད་བ། དེ་རེད་རོ། འོན་ཏུ་ཅི་ནི་རྒྱ་གར་བོ་ལི་ཝུཌ་གི་མི་མ་ལྟ་ནས་སའུ་ཐི་ལྟ་ག་འགྲོ་གི་འདུག་ཨ། ཊོ་ལི་ཝུཌ། དེ་རེད་བ། འདི་ནང་བཞིན་བརླག་འགྲོ་གི་རེད་བ། འདི་ང་རང་ཚོ་གི་བོད་པ་གི་རེད། ད་ངས་གི་ཡང་འདི་ཨེག་ཛམ་པལ་འགྲོ་བཞིན་ད་ངས་དངོས་གནས་འདི་ག་འདི་ཡིན་ད་རོ་ཡ། ད་ང་ཚོ་སེམས་ཁྲལ་བྱེད་དགོས་ཡ་འདྲ་ཅིག་རེད་འདུག་ད་དངོས་གནས་སུ་ད་བོད་པ་རྣམ་པ་རེད་ད། ད་ང་ཚོ་ཚང་མ་ཕྱི་རྒྱལ་འགྲོ་འདུག་ད་ང་ཡི་ཁ་རྒྱག་པ་འགྲོ་བཤད་ཆུང་མ་སྦྱིན་བདག་ཅིག་བཞག་ན་ང་ཕྱི་རྒྱལ་སླེབས་འགྲོ་དགོས་ཀྱི་རེད། ཡང་ང་ཡི་འདྲ་ཆགས་ནས་ཆགས་སྲིད་རོ། ཡིན་ནའི་ང་ད་ཅག་མ་ངས་ཀྱི་འདི་ག་ད་སོ་སོ་སྤུ་གུ་ལ་ལབ་ཡ་ད་སྐད་དེ་ད་ལབ་ཐུབ་ས་རེད་ཡ། ཞེ་པོ་ད་ཆེན་པོ་བྱེད་མ་ཐུབ་ན་རེད་ད། སྤུ་གུ་དེ་ལ་གཟབ་ཆ་བཏང་དགོས་ནས་ག་རེ་བཏང་དགོས་འདུག་ནས་རེད་བ། གཞུག་མ་ཕོ་བ་ཅིག་སྐྱེས་ཁ་བྱེད་ན། སྐད་དེ་ད་ལབ་དགོས་རེད་བ། ད་ཁྱེད་ཚོ་ཆེན་པོ་གལ་ཆེ་གི་མ་རེད། ངས་ཀྱི་དངོས་གནས་རེད་ད། ཕྱི་རྒྱལ་རྣམ་པ་ཚོ་སྐད་ཅིག་ད་ལབ་ད་རེད་བ་ཡ། སྐད་ཅིག་སོ་སོ་བོད་སྐད་ཅིག་ལབ་ད། ཨ་ནི་ཁོ་རང་གི་ག་རེ་ཡིན་ནའི་དངོས་གནས་སུམ་རྗེས་ལ་ཨ་ནི་བོད་པ་ཡིན་པ་ཧ་གོ། ཁོ་རང་གི་ཧ་གོ་གི་ར། སྐད་གཞན་པ་དེ་ག་རེ་ཨེག་སི་ཊ་ར་རེད། གལ་མ་རེད། སོ་སོ་ཊེ་ལེན་ཊི་རེད། གཞན་པ་སྦྱངས་ན་སོ་སོ་ཁེ་བཟང་རེད། ཡིན་ནའི་ད་སྐུ་མཁྱེན། ངས་ལ་Tibetan ཚང་མ་བོད་པ་ཚང་མ་ལ་རེ་སྐུལ་འདི། Must request. First teach Tibetan to your child. Okay. ངས་ཡོད་ད་སོ་སོ་སྤུ་གུ་ལ་དང་པོ་སོ་སོ་ལེང་གུ་ཨེཇ་དེ་བསླབ་ད་དཔེ་གལ་ཆེན་པོ་འདུག་རོ་ཡ། དངོས་གནས་ཡིན་ད། ད་ང་རང་ཚོ་གི་སེམས་འཚབ་བྱེད་དགོས་རེད་དོ། ད་དེང་སང་ཁྱོད་རང་ཚོ་ཡི་ཧ་གོ་གི་ཡོད་རྒྱུ་རེད། མ་སུ་རི་ལ་ད་ཁག་མི་འདུག་ང་ཚོ་གི་ཁ་སང་ཉེ་ཆར་དང་ཁྱོད་རང་ཚོ་ངོ་དེབ་མང་པོ་མཐོང་གི་རེད། ང་ཚོ་གི་མ་སུ་རི་གི་འགན་འཛིན་ལ་ཨ་ནི་ཕ་སུད་སི་ཧྥ་རན་སི་ད་མང་པོ་ལ་ཕེབས་རེད། ག་ལ་ན་དེ་ད། འདི་སྒང་ལ་ང་གཅིག་ཞུ་ངེས་འགྲོ་སོང་། འདི་སྒང་ལ་མ་སུ་རི་ལ་དེང་སང་ག་ལ་ལ་ད་སྔས་མ་སྦྱིན་བདག་ཡག་པོ་ཡོད་དུས་བོད་ནས་སླེབས་ཡོད་རེད་བ། བོད་ནས་སླེབས་དུས་ཙམ་པ་ལ་ད་སྦྱིན་བདག་ཡག་པོ་ཡོད་རེད་ད། སྤུ་གུ་བོད་ནས་དངོས་གནས་སླེབས་འདུག་ད་དེང་སང་སྦྱིན་བདག་བརླག་འགྲོ་གི་འདུག་བ། ག་ལ་ན་ཨིན་ཇི་འདི་ཚོ་གིས་བོད་ནས་སླེབས་ཡོད་རོགས་པ་བྱེད་ཀྱི་འདུག་ན་གཞན་པ་ལ་སྐད་ཅིག་མ་རེད་བ་ཡ། ད་སྦྱིན་བདག་བརླག་ད་ཡིན་ནའི་ཧི་མ་ལ་ཡན་དེ་ང་རང་ཚོ་རིགས་རྒྱུད་གཅིག་པ་རེད། ཡིན་ནའི་ད་སྦྱིན་བདག་ད་སྤུ་གུ་ཡོད་དུས་ཙམ་པ་ལ་ཡང་ཁ་ལག་འདྲ་བོ་ད་ཅིག་བྱེད་དགོས་རེད་བ། ད་ཡང་ན་མ་སུ་རི་གི་བྱེད་སྔས་མ་གཅིག་པ་གཅིག་རྐྱང་བྱེད་ཡོད། ད་ཧྥི་རི་གནང་ཡ་ད་སློབ་སྦྱོང་ཧྥི་རི་གནང་ཡ་ཚང་མ་བྱེད་དགོས། ཊི་སི་བི་གི་བྱེད་ཀྱི་ཡོད་རེད། འགན་འཛིན་དེ་ཨེ་འདྲས་འགྲོ་གི་འདུག་བ། ནས་ད་རྡོག་རྡོག་བྱས་ན་ཕེབས་དུས་ཙམ་པ་ལ་དངུལ་ཞལ་འདེབས་འདྲ་བོ་རེད། ད་ཨེགས་མང་པོ་ཡོད་རེད་བ། ཁོང་ཚོ་ཨེགས་རྣམ་པ་གི་ད་ང་ཚོ་གི་འགན་འཛིན་དེ་ག་བ་ཕེབས་ནས་ད་ཞལ་འདེབས་དགའ་རོགས་རག་ཡོད་ས་རེད། ཡིན་ནའི་ངས་དེ་སྒང་ལ་གཅིག་ཡིན་ད། དེ་དངོས་གནས་ཡག་པོ་རེད། དངོས་གནས་སམ་ངས་ཀྱི་ད་ཕྱི་རྒྱལ་རྣམ་པ་ཞུ་རྒྱུ་གི་ཨེ་འདྲས་རོགས་རམ་བྱེད་ཤག་དཔེ་ཡག་པོ་རེད། སྔས་མ་ག་ལ་ན་སོ་སོ་གི་གཅིག་ཟ་བྱེད་དུས་ཙམ་པ་ལ་སློབ་གྲྭ་གཅིག་ལ་ཡང་སྔས་མ་སློབ་གྲྭ་དེ་ལ་སོ་སོ་ཧྥི་རི་ཟ་དེ་དུས་མ་ད་དེང་སང་ཨོ་ཆ་དུས་མ་ལ་ད་སོ་སོ་སློབ་གྲྭ་དེ་ལ་ཞེ་པོ་ཞིག་འབུམ་འབུམ་སྤྲད་དགོས་མ་རེད། ཨོ་ཀེ། གང་ཐུབ་ཐུབ་ཅིག་ཞལ་འདེབས་རྒྱག་ཐུབ་ན་རོགས་ཡ། ཁྱོད་རང་གི་ལོ་གཅིག་ལ་ད་ཨོ་ཀེ། ཨ་རི་དུ་བ་བསྡད་ཀྱི་ཡོད་ན་རེད། ད་ལོ་གཅིག་ལ་སྒོར་མོ་200ཞིག་སྤྲད་ནས་སུས་ཌོ་ལར་200ཞིག་སྤྲད་ནས་ཕ་གི་སྤུ་གུ་གཅིག་གི་ཅིག་ལའིཕ་ཆགས་འོ། ད་ཁ་ལག་ཟ་ཡ་བཏུང་ཡ་ཁུ་ལེ་ཚང་མ་ཆགས་འགྲོ། ད་ཁྱོད་རང་ཚོ་འདི་ག་ས་གལ་ཡིན་གྱི་མ་རེད་རོ། ཡང་སྤྲད་མ་ཐུབ་ཁ་ཤས་ལ་ཡང་ཡོད་རྒྱུ་མ་སྙིང་རྗེ། ཡང་དཀའ་ལས་སི་ཊར་ཊིང་བྱེད་དུས་ཡོད་རྒྱུ་མ་རེད། ཨ་ནི་100སྤྲད་ནས་འགྲིག་གོ་རེད། ཨ་ནི་ཕ་གི་རྒྱ་གར་ལ་ཨིན་ཊྲོ་བྱེད་དུས་ཚང་མ་ལ་སྤུ་གུ་གཅིག་གིས་འདི་ཆགས་འགྲོ་གོ། ཁྱོད་རང་ཡོད་དུས་ཡོད་མཁན་རྣམ་པ་ལབ་ཡོད་རེད་ད་ར། ད་དེ་ནང་བཞིན་སུད་སི་ཧྥ་རན་སི་ཚང་མ་ཁྱོད་རང་ཚོ་གི་ད་ཊི་སི་བི་ལ་ཡོད། ཊི་སི་བི་གི་ཨེགས་ཡོད་རེད། ད་འགན་འཛིན་རྣམ་པ་ཨེ་འདྲ་བྱེད་ཀྱི་ཡོད་ཀྱི་རེད་བ། དེང་སང་སྦྱིན་བདག་མི་འདུག་བ། རོགས་རམ་བྱས་དཔེ་གལ་ཆེན་པོ་རེད། ད་ག་ལ་ན་ད་ང་རང་ཚོ་ཨེ་འདྲ་ཟ་དུས་ད་ཨོ་ཆགས་དུས་ཙམ་པ་ཁྱོད་རང་ཚོ་ཏིས་ཏིས་རོགས་པ་བྱེད་ན་100་200ཞིག་སྤྲད་ན་གལ། ཁྱོད་རང་ཚོ་100་200གལ་མ་རེད། ཕ་གི་ལ་ཨིན་ཊྲོ་བཏང་བྱས་ན་དཔེ་ཆེན་པོ་ཆགས་འགྲོ་གི་རེད། སྤུ་གུ་གཅིག་གི་ད་ཟས་སོང་དང་གོས་ལོག་ཚང་མ་ཆགས་འགྲོ་དུས་ཕན་ཞེ་པོ་ཐོགས་རོགས་ཡ། ད་སོ་སོ་ལ་སྙིང་རྗེ་ཡང་ཡོད་ལ་མེད་ལ་ཡང་དང་ལ་མ་ན་ལ་སྤྲད་དགོས་ཡ་དེ་འདི་གལ་ཆེན་པོ་ཡོད་མ་རེད། ཨུ་ཚུགས་རྒྱག་མཁན་གལ་ཡོད་མ་རེད་རོགས་ཡ། ཡིན་ནའི་རོགས་རམ་བྱས་དེ་དཔེ་གལ་ཆེན་པོ་རོགས། སྔས་མ་ཁྱོད་རང་གི་ས་ཆ་གཅིག་ལ་ཀྲིང་མོ་དང་ཟ་འོ་འདི་ཕ་ཅིག་རོགས་པ་བྱེད་དུས་མ་སོ་སོ་ལ་སེམས་པ་སྐྱིད་པོ་ཡོད་རེད། སྔས་མ་ངས་དཀོར་ཟ་རྒྱུ་དེ་ཏིས་ད་སུ་ལ་ཡ་ཡོད་རེད་བ། ཡིན་ནའི་མང་ཆེ་བྱེད་ཀྱི་འདུག་ངས་ཐུགས་རྗེ་ཆེ་ཡོད། དངོས་གནས་ངས་ཀྱི་མང་པོ་གོ་སོང་། ཁ་ཚིག་ཡིན་ནའི་དཔེ་ཡག་པོ་བྱེད་ཤག་ཡིན་ནའི་ཀྱི་ཡོད་ཀྱི་ཡོད་ཀྱི་ལ་ཡང་མ་བྱེད་ན་ཡང་ཁྱད་མཚར་འགྲོ་རེད་བ་ཡ། ཨེ་འདྲ་འགྲོ་ཡིན་འགྲོ་ཡ། ད་ང་རང་ཚོ་གི་ཐབས་ཤེས་གལ་ཡོད་མ་རེད། ད་དེ་རིང་ངས་བརྗོད་བྱ་དེ་ཡང་རྡོག་རྡོག་ཅིག་འཛུལ་ཡ་ཡོད་མ་རེད། ད་ངས་ཀྱི་ད་ཨོ་ཀེ། རི་མེམ་བར་འགྲོ་བྱེད་དགོས་ར་ད། དྲན་གསོ་འགྲོ་དྲན་གསོ་འགྲོ་ངས་ཀྱི་བླང་གི་ཡོད་རེད་ད་ར་ཁྱོད་རྣམ་པ་ལ་རོ་ཡ། ད་ང་རང་ཚོ་ད། རྒྱ་གར་ལ་དཀོན་པོ་ཆགས་ཀྱི་འདུག་ལབ་ཀྱི་འདུག་ར། ཡིན་ནའི་ཁྱོད་རང་ཚོ་གིས་ད་རོགས་རམ་བྱེད་ཡས་དེ་མ་བཞག་མ་གཏོགས། ཡིན་ནའི་ང་རང་ཚོ་གི་ཧི་མ་ལ་ཡན་བསྡད་རྒྱུ་དེ་ང་རང་ཚོ་གི་རིགས་རྒྱུད་གཅིག་པ་གཅིག་རྐྱང་རེད། དངོས་གནས་རེད། ད་ཕན་ཐོགས་ན་གཅིག་པ་གཅིག་རྐྱང་རེད། ཧི་མ་ལ་ཡན་ཡག་པོ་ཆགས་ན་ང་རང་ཚོ་གཅིག་པ་གཅིག་རྐྱང་རེད། ཨ་ནི་ཆུང་མ་ཕན་ཐོགས་ན་ང་རང་ཚོ་གི་ཕ་ཡག་པོ་བྱས་ན་ཚུར་ཡག་པོ་བྱེད་ཀྱི་རེད་བ། དེ་ནང་བཞིན་ཡག་པོ་ཆགས་བསྡད་ཀྱི་འདུག་རེད་བ་ཡ། འོ་འདི་འདྲ་རེད་བ། ཡིན་ད་ཁོ་པ་དཀོན་མཆོག་ཨེ་འདྲ་རེད། ད་ཧོབ་ཏུ་ང་ལ་ཨེ་འདྲ་ཡོད། ད་ཡང་ནི་ང་ཡང་ཁ་ཅིག་བཤད་མི་འདུག་ཨེ་འདྲ་ཡོད་མ་རེད། ད་ཡང་ང་ལ་རོགས་རམ་བྱས་ན་ང་རང་དེ་རོགས་རམ་སྒུག་བསྡད་མཁན་དེ་འདྲ་རེད། བལ་ཡུལ་ལ་ནི་རྫ་ཧ་གོ་ར། རྒྱ་གར་ལ་སྐྱོ་རེད་ད། རྒྱ་གར་ལ་མ་སྐྱོ་རེད་ད། བྱས་གལ་ཡོད་མ་རེད། འདི་ག་འགྲོ་སོང་ཡ་ཡུལ་ཆེན་པོ་རེད་གོ། ད་དོ་བལ་ཡུལ་ལ་ནི་གོང་ཆེ་དྲགས་ནི་དཔེ་ས་ཡ་རེད་ད། གོང་ཆེན་པོ་ཞེ་པོ་ཡོད་རེད། ད་ཡང་ངེད་ཀྱི་ང་རང་གི་ཡང་ག་རེ་བསམ་གྱི་འདུག་ལབ་ན། ངེད་ཀྱི་སྐད་ཆ་བཤད་ནས་ཡང་ཕྱི་རྒྱལ་རྣམ་པ་དེ་ངེད་ད་ཡང་གཅིག་གཅིག་གཉིས་ཀྱི་ཧ་གོ་འགྲོ་བྱས་ན་ཡང་ཡག་པོ་འདུག་བསམ་ས། ད་བོད་པ་ཅིག་ཡིན་བསམ་ནས་ང་རང་གི་སྐད་ཆ་བཤད་ཡ་ཅིག་མི་འདུག་མིན་གལ་བྱས་གལ་རོགས་རམ་དེ་གལ་མི་འདུག་རོ་ཡ། ད་མ་འོངས་པ་ལ་ཡང་ཏིས་ཡང་ཧོབ་ད་ལོ་ཊི་འགྲོ་དོན་དཀར་པོ་དེ་འགྲོ་ཆགས་བྱས་ན་ད་ཡིན་དེ་ཡིན་མ་རེད། ཞེ་མ་ཡོང་ས་མ་རེད་ར། ལགས་སོ། ཨ་ནི་གུས་པ་དཀོན་མཆོག་འདུག་སེ་འགྲོ་ཡིན་རོ་ཡ། ད་ང་ཚོ་གི་བསམ་བློ་བཏང་འོག་ཏུ་ད་རོ་ཡ། ང་རང་ཚོ་གི་ད་ངས་གི་ད་འདོད་ད་བོད་གཞུང་གི་ལྟ་ངན་དེ་འདྲ་ཡོད་ན་ཧ་མ་སོང་། བོད་གཞུང་གི་མར་ད་གྲོས་ཚོགས་འགྲོ་ཚོ་དེ་ད་ཚང་མ་བོད་པ་འགྲོ་རེད། དེ་གྲོས་ཚོགས་འགྲོ་ཚོ་ད་ང་རང་ཚོ་གི་གཅིག་ཡོད་ར་ཡ། ཐབས་ཤེས་འགྲོ་ཡོད་རྒྱུ་ར་ཡ། དངོས་གནས་ངས་བསམ་ན་ན་གཅིག་ སློབ་གྲྭ་མང་དྲགས་ནས་ཡ་བོད་ནས་སླེབས་དུས་མི་དུས་ང་རང་བསམ་ཚུལ་ད་དེ་སློབ་གྲྭ་མང་ཡོད་དུས་མང་དྲགས་དུས་ཡ་བོད་གཞུང་གི་ཨེ་འདྲ་བྱས་ན་འགྲིག་གི་འདུག་ཡ། སློབ་གྲྭ་དེ་ཏིས་ཉུང་རུ་བཏང་རོགས་ཡ། ད་ང་ཚོ་སྔས་མ་ཡོད་དུས་ང་ཚོ་སྐབས་སུ་མ་སུ་རི་བྷ་རན་ཆི་དེ་འདྲ་མ་འདུག་ད་མ་སུ་རི་བྷ་རན་ཆི་གཉིས་དང་པོ་འདུག་རའི་པུར་དང་མེ་རེ་མ་བཟོས་བཞག་འདུག་སྤུ་གུ་མེད་ན་ནི་ཆེན་པོ་བཟོས་ས་ཆ་ཁེན་ག་རེ་བྱེད་གི་ཡ་ནི་རྒན་ལགས་གླ་ཆ་སྤྲད་དགོས་རེད་པས་འགྲོ་སོང་མང་པོ་འགྲོ་གི་རེད་བ་ཡ། ཚགས་ཚུད་པོ་ཅིག་རྡོག་རྡོག་ཅིག་རེད་བ། སློབ་གྲྭ་གཅིག་བྱས་བྷ་རན་ཆི་ཚོ་མེད་པ་བྱས་ར་འགྲོ་སོང་མང་ར་མང་པོ་དཔེ་བཞག་ན་ནི་སི་ཊཕ་ལ་སྤྲད་འོ་ལས་ཀ་བྱེད་མཁན་སྤྲད་འོ་སློབ་གྲྭ་གཅིག་ལ་དཔེ་མང་པོ་སྤྲད་དེ་འོ་ར་མ་བྱན་ད་ཆུང་ཆུང་ཚང་མ་སྤྲད་འོ་ར་གེ་ཊི་ཀི་པར་ཡིན་གཅིག་སྤྲད་འོ་ར་སློབ་གྲྭ་གཅིག་དགོས་ར་བ། མེད་པ་བྱས་བྷ་རན་ཆི་ཚོ་ཡར་བསྡུས་ཨ་ནི་ཡོད་རྒྱུ་ཅིག་ཡོད་ར་སློབ་གྲྭ་གཅིག་ཆེན་པོ་ཅིག་བཞག་ཨ་ནི་ཚགས་ཚུད་པོ་དེ་མ་སུ་རི་ང་རང་ཚོ་སྔས་མ་ཧོམ་སི་རྙིང་ཤོས་དེ་ཆེན་པོ་ཅིག་བཟོས། ཨ་ནི་དེ་ལ་ཁྱིམ་ཚང་ག་ཚོད་བཟོ་ཚང་མ་ཡར་སྐོང་ས་ཆ་གཅིག་ལ་བཞག་ལས་བྱེད་དེ་ཚོ་གཅིག་བཞག་ཨ་ནི་ལས་བྱེད་ཉུང་འགྲོ་གི་རེད། ཨ་ནི་འདུག་སེ་བྱས་ནས་ལས་ཀ་བྱེད་མཁན་ལ་ཉུང་གླ་ཆ་ཡང་ཉུང་ཆགས་ཨ་ནི་གཅིག་ཆེན་པོ་ཅིག་བཙུགས་ན་མ་རེད། ཊི་སི་བི་ཡིན་ནའི་ད་བྷ་རན་ཆི་སྔས་མ་མང་པོ་རེད་བ། ད་བོད་ནས་ཡོང་མཁན་ཡོད་མ་ག་ཡོད་མ་ད་འགྲོ་སོང་མང་དྲགས་ཀྱི་འདུག་ན། ཏིས་ཆུང་རུ་བཏང་ད་རེད་བ་ཡ། སློབ་གྲྭ་གཅིག་གཉིས་འགྲོ་བཟོས་ཨ་ནི་མ་སུ་རི་འགྲོ་ཡིན་ནའི་གཅིག་གཉིས་བཟོས། ཚགས་ཚུད་པོ་ཅིག་ཆགས་འགྲོ་གི་རེད། ཨ་ནི་འགྲོ་སོང་ཏག་ཏག་ཆགས་ཨ་མོ་གོ་བྷ་རན་ཆི་བཞི་ལྔ་ཚོ་བོད་ནས་སླེབས་མཁན་མེད། ཨ་ནི་སློབ་གྲྭ་མང་དུ་ཅིག་བཙུགས་ན་ཨ་ནི་གླ་ཆ་མང་འགྲོ་ཡ་ཡིན་པ། གླ་ཆ་མང་སློབ་གྲྭ་མང་ཡོད་ན་ཨ་ནི་ལས་བྱེད་མང་ཤག་བ་ལས་ཀ་བྱེད་མཁན་མང་ཤག་བ་འདི་མ་རེད། ད་ང་རང་བསམ་ཚུལ་དེ་མཐོང་སོང་ད་དངོས་གནས། ད་འགྲོ་སོང་མང་པོ་འགྲོ་གི་འདུག་ན་རེད་བ་ཡ། ཨ་ནི་ཕྱི་རྒྱལ་ནས་སྦྱིན་བདག་ཉུང་རུ་སོ་སོ་ཏིས་ཉུང་རུ་བཏང་ཨ་ནི་ཅིག་ཊ་རའི་བྱེད་དགོས་མ་རེད། ཏིས་གང་ཐུབ་ཐུབ་ཉུང་ཉུང་བྱ་ཡ་ཅིག་ཨ་ནི་ཤི་མ་ཤི་ཏམ་སྤུ་གུ་མེད་ཨ་ནི་ག་རེ་བྱེད་གི་ཨ་གླ་ཆ་སྤྲད་ཨ་འདྲ་བྱེད་དེ་ན་ཆོག་མ་རེད་བ། ཨ་ནི་སློབ་གྲྭ་གཅིག་ད་སྤུ་གུ་ཉུང་ཉུང་ཡོད་དུས་མ་ཏིས་ང་རང་བསམ་ཚུལ་ཡིན་ད་ཡ། ངས་ནོར་ཡོད་ན་དགོངས་མ་ཚོམ་ཞིག་ང་རང་བསམ་ཚུལ་འགྲོ་ཡིན་དངོས་གནས་རེད་བ། ད་འགྲོ་སོང་མང་པོ་ཡོད་བྱེད་དུས་མ་ལ་ཁ་སང་ང་ཚོ་མ་སུ་རི་གི་ཚོགས་གཙོ་དེ་འགྲོ་བྱེད་ད་ཁ་སང་བལ་ཡུལ་གྱི་ཚོགས་པ་ནང་ལ་ང་ཅིག་གོ་ཉེ་འགྲོ་བྱེད་ཟེར་བ་དེ་འདྲ་འགྲོ་བྱེད་རེད་བ། ཨ་ནི་འདུག་ཟེར་ན། འགྲོ་སོང་མང་པོ་ཡོད་དུས་ཙམ་པ་ལ་སྤུ་གུ་མེད་ན་ནི་མང་པོ་མང་པོ་ཟིན་ནས་ཆོག་ཡོད་མ་རེད་བ་ཡ། ཉུང་ངུ་ཅིག་ཚགས་ཚུད་པོ་ཅིག་མ་རེད། ང་ཚོ་བོད་པ་མ་རེད། ཐབས་ཆུང་ཆུང་མེད་ཚ་བོ་འགྲོ་ཅིག་བྱུང་ན་ཡག་པོ་ཅིག་མ་རེད། སྤུ་གུ་ཉུང་དེ་ལ་དངོས་གནས་ཏག་ཏག་དེ་ལ་ཁ་ལག་ཞིམ་པོ་ཡག་པོ་བྱས། ངས་ཀྱི་འདུག་བསམ་ན་དེ་ཚང་དུས་ཚོད་ལ་ཨེ་འདྲ་བཀྲམ་མི་དགོས་བྱས། སློབ་གྲྭ་གཅིག་བྱུང་ན་སྦྱིན་བདག་ཚགས་ཚུད་ཀྱི་ད་མེན་ཡོད་རེད། བོད་གཞུང་ཡོད་རེད། ངས་ཀྱི་འདི་ག་ད་ཕྱི་རྒྱལ་ལ་བསྡད་མཁན་རྣམ་པ་གི་ཨེགས་རྣམ་པ་གི་འདུག་དུས་ནས་ངས་འགྲིག་གི་རེད་བསམ་གྱི་འདུག་ཁྱོད་ཚོ་གས་ནས་བཀྲམ་བསྡད་ན་ནི་གང་ཡོང་གི་རེད་བ། ལས་བྱེད་མང་མང་པོ་སྤྲད་གི་རེད་བ། ལགས་སོ། ནི་གུས་པ་ངའི་བསམ་ཚུལ་འགྲོ་ཡིན་ད་ཡ། གལ་སྲིད་ཡང་ཁ་ཤས་སློང་ས་ཡོད་ན་དགོངས་མ་ཚོམ་བྱེད། ལགས་སོ། ཨ་ནི་ད་གུས་པ་ངས་དེ་རིང་འདུག་བཞག་རོགས་ཡ། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། སབ་སི་ཀ་རའིབ་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་རྗེས་ལ་སྐད་ཆ་ཡང་གནང་རོགས་འགྲོ་ན་ཡང་གོང་ནས་སབ་སི་ཀ་རའིབ་གནང་མཁན་གནང་མཁན་བྱེད་རོགས་བྱེད་ཨ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་རབས་ཁྲི་རབས་བརྟན་པར་ཤོག་ཇེ་ཨིན་ཌི་ཡ། ཇེ་ནེ་པཱལ། ཇེ་ཏི་བད། ལགས་སོ། བོད་རྒྱལ་ལོ།